ཏུ་མེད་པ་ཕར་སྤྲུལ་ནས་མཐའ་འཁོར་གྱི་བའི་སེམས་ཅན་ཐམས་ཅད་ལ་ཕར་ཐིམ། སེམས་ཅན་ཐམས་ཅད་ཐུབ་པའི་དབང་པོའི་ངོ་བོར་སངས་རྒྱས། མོས་པ་བྱས། སངས་རྒྱས། རྒྱས་ནས་བདག་གིས་སེམས་ཅན་ཐམས་ཅད་དེ་ནི་སངས་རྒྱས་ཀྱི་ས་ལ་འགོད་པར་བྱའོ་སྙམ་དུ་སེམས་བསྐྱེད་པའི་དོན་དེ་ད་འགྲུབ་སོང་སྙམ་པ། ཀུན་སློང་བཅོས་དུས་ནི་ཡོད་རེད་པ། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། ཐོབ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ནས་སེམས་ཅན་གྱི་དོན་དག་བྱེད་ཀྱི་ཡིན་བསམ་པའི་སེམས་བསྐྱེད་བྱ་ཡོད་རེད་པ། དེ་གི་གྲུབ་འབྲས་འདྲ་པོ་འབྲས་བུ་དེ་ད་གྲུབ་སོང་བསམ་པ་བྱས་ནས་དེ་གྲུབ་སོང་སྙམ་པའི་དགའ་བ་སྒོམ། དེ་ནས་སེམས་བསྐྱེད་འབྲས་བུའི་ལམ་བྱེད་དེ་སྔགས་ཀྱི་དཀྱིལ་འཁོར་རྒྱལ་མཆོག་དང་རྣམ་པ་མཐུན་ཞིང་ཕན་ཡོན་འདྲ། དེ་རེད། དེ་ཕན་ཡོན་ཆེན་པོ་ཞེ་དྲག་རེད། སེམས་བསྐྱེད་འབྲས་བུའི་ལམ་བྱེད་བྱས་ཏེ། གཞན་དུ་ཟེར་བ་ད། ད་འཁོར་བ་དོང་སྤྲུགས་ཟེར་འདྲ་བ་ད་མིང་མི་འདྲ་བ། འཁོར་བ་དོང་སྤྲུགས་དང་། འོ་ད་རིགས་དྲུག་གནས་སྦྱོང་སོགས། ཞེ་དྲག་རྩ་ཆེན་པོ་བརྩི་བསྡད་ཡག་གི་རེད་པ། སོགས་གསུངས་པའི་དོན་ཡང་ཨ་ནི་ད་ལྟ་སེམས་བསྐྱེད་འབྲས་བུའི་ལམ་བྱེད་ཀྱི་དམིགས་པ་དེ་ལ་ཚང་བསྡད་ཡོད་རེད། འདི་ལ་ཚང་བའི་ཟབ་གནད་ཁྱད་པར་ཅན་ཡིན། དེ་ནི་དེ་སེམས་བསྐྱེད་འབྲས་བུའི་ལམ་བྱེད་ཀྱི་དམིགས་པ་དེ་བྱས་ཚར་སོང་ན། དེ་ནི་ཚད་མེད་བཞི་བསྒོམ་པ་ལ། བདག་གིས་སེམས་ཅན་རྣམས་དེ་ལྟར་བཀོད་པའི་མོས་པ་བྱས་པ་ཙམ་མ་གཏོགས་དངོས་སུ་དེ་ལྟར་གྱུར་མ་ཐུབ་པ་དེ་གང་གིས་ལན། ད་སེམས་ཅན་ཐམས་ཅད་པའི་གི་སོ་སོ་སངས་རྒྱས། སོ་སོ་སངས་རྒྱས་ཚར་ནས་སེམས་ཅན་ཐམས་ཅད་པའི་སངས་རྒྱས་པའི་མོས་པ་བྱས་པ་རེད་པ། ད་དེ་དངོས་གནས་བསམ་བློ་བཏང་ཡོང་བཏང་དུས་རེད་པ། ད་ཨ་ནི་དངོས་གནས་ཀྱི་དེ་ནི་སངས་རྒྱས་ཡོད་རེད་པས་ཟེར་ན་སངས་རྒྱས་ཡོད་མ་རེད། སོ་སོ་མོས་པ་བྱས་པ་ཙམ་རེད་པ། ད་སྐལ་པ་བཟང་བཟང་བྱས་ནས་པའི་མོས་པ་བྱས་པ་ཙམ་རེད། ད་དངོས་གནས་པའི་སེམས་ཅན་ཚོ་སངས་རྒྱས་དགོས་ཡ་དེ་སངས་མ་རྒྱས་པ་ད་ལྟ་ལས་བསྡད་ཡ་དེ་ག་རེ་གིས་བྱས་པ་རེད། རེད་པ། ད་སངས་རྒྱས་དགོས་ཡ་དེ་སངས་མ་རྒྱས་པ་ད་ལྟ་ལས་བསྡད་ཡ་དེ། ཨ་ནི་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བ་འདིས་ལན་པས། འོ་ད་སེམས་ཅན་གཅིག་ལ་གཅིག་གི་ཕར་རང་ཕྱོགས་དང་གཞན་ཕྱོགས་ལ་ཕར་ཆགས་སྡང་བྱས་ནས། དེའི་དབང་གིས་དེ་ནི་སེམས་ཅན་ཚོ་བི་གའི་སངས་རྒྱས་རྒྱུ་ཕར་ཟད། འོ་ད་འཁོར་བ་ལས་མ་ཐར་བ། མང་ཆེ་ཅིག་ངན་སོང་ལ་ལྷུང་བསྡད་དགོས་ཡ་དེ། འོ་ད་ཆགས་སྡང་གི་དབང་གིས་རེད་དེ་ཤག་སེམས་ཅན་སོ་སོའི་ཆགས་སྡང་མ་སྤངས་པ་དེའི་དབང་གིས་རེད་དེ་ཤག་དེ་ཡིན་དུས། དེས་ན་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་ན་ཅི་མ་རུང་སྙམ། ད་དང་པོ་བཏང་སྙོམས་ཡོང་བསྡད་དགོས་ཡ་དེ། ཚད་མེད་བཞི་ནང་ནས་དང་པོ་བཏང་སྙོམས་ཚད་མེད་དེ་ཡོང་གི་འདུག་བ་དེ། འོ་དེ་གི་ཡོང་དགོས་ཡ་གི་རིམ་པ་དེ་རྒྱུ་མཚན་ག་རེ་རེད་ཟེར་ན། འོ་དེ་འདྲ་ཅིག་སོ་སོ་གི་ཕར་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ཉམས་སུ་བླངས་རེད་བ། ཉམས་སུ་ཉམས་ལེན་གྱི་རིམ་པའི་ཐོག་ནས་བཏང་སྙོམས་ཚད་མེད་དེ་སྔོན་བྱུང་བ་ད་ལྟ་དེ། དེ་ནས་སོགས་ཚད་མེད་ལ་འཇུག་ཟེར། ཅི་མ་རུང་སྙམ་པ་སོགས་ཚད་མེད་ལ་འཇུག་ཚད་མེད་བཞིའི་དམིགས་རྣམ་ནི་རྗེས་སུ་འབྱུང་ཞིང་། ཆོ་གའི་ཚིག་ཟིན་ཚད་མེད་བཞི་རེ་རེ་ལ་ཚད་མེད་བཞི་ལྡན་དུ་བྱས་པ་སྟེ། དེ་ཡང་ཅི་མ་རུང་སྙམ་པ་ནི་སོ་སོའི་འདུན་པ་ཚད་མེད། རེད་པ། ད་འདུན་པ་ཚད་མེད། ཨ་ནི་གྱུར་ཅིག་ཟེར་སྙམ་པ་དེ་སོ་སོའི་སྨོན་པ་ཚད་མེད། འདུན་པ་ཚད་མེད། སྨོན་པ་ཚད་མེད། བདག་གིས་བྱའོ་སྙམ་པ་དེ་སོ་སོའི་ལྷག་བསམ་ཚད་མེད། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་སྙམ་པ་ནི་སོ་སོའི་གསོལ་འདེབས་ཚད་མེད་ཡིན་ཞེས། རེད་པ། ད་ཚད་མེད་བཞི་ལྡན། དཔེར་ན་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་ན་ཅི་མ་རུང་། གནས་པར་གྱུར་ཅིག་གནས་པར་བདག་གིས་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ། འོ་ད་ཚད་མེད་རེ་རེ་ལ་ཚད་མེད་བཞི་རེ་བཞི་རེ་ཡོད་རེད། རེད་སོང་ང་། འདུན་པ་ཚད་མེད། སྨོན་པ་ཚད་མེད། ལྷག་བསམ་ཚད་མེད། དེ་ནས་གསོལ་འདེབས་ཚད་མེད། ཞེས་གསུང་རྒྱུན་ཡོད། དེ་ནས་ཁྱད་པར་མ་སེམས་ཅན་ཐམས་ཅད་ཀྱི་སོ། ད་ཚད་མེད་བཞི་གི་གཞུག་གུ་དེ་ལ་ཁྱད་པར་བའི་སེམས་བསྐྱེད་ཟེར་ཏེ། དེ་ཚོ་དང་པོ་སྐྱབས་འགྲོ་བྱས། སྐྱབས་འགྲོ་གི་རྗེས་དེ་ལ་སངས་རྒྱས་ཆོས་ཚོགས་མ་བཏོན་པའི་སྒང་ལ་སེམས་བསྐྱེད། རེད་པ། ད་བྱས་ནས་ཕ་གི་སེམས་ཨ་ནི་འདི་རེད། སེམས་བསྐྱེད་འབྲས་བུའི་ལམ་བྱེད་བྱས། སེམས་བསྐྱེད་འབྲས་བུའི་ལམ་བྱེད་ཀྱི་རྗེས་དེ་ལ་བོགས་འདོན་ཡག་གི་བྱང་ཆུབ་ཀྱི་སེམས་དེ་ཕ་གི་རེད་པ། ད་ལ་བོགས་འདོན་ཡོང་ཡག་གི་ཆེད་དུ་ཚད་མེད་བཞི་དེ་སྒོམ། ཚད་མེད་བཞི་སྒོམ་ཚར་སོང་ན་ཨ་ནི་ཁྱད་པར་བའི་སེམས་དེ་བྱས་ཡང་། ཁྱད་པར་མ་སེམས་ཅན་ཐམས་ཅད། ཁྱད་པར་གྱི་སེམས་བསྐྱེད་དེ། འདི་གོང་གི་ཚད་མེད་བཞི་སོགས་སེམས་གསར་དུ་བསྐྱེད་པ་མ་ཡིན་ཀྱང་། འདི་དང་། ཁྱད་པར་བའི་སེམས་བསྐྱེད་འདི་དང་གོང་གི་ཚད་མེད་བཞི་སོགས་སེམས་མ་བསྐྱེད་པ་གསར་དུ་བསྐྱེད་པ་མ་ཡིན་ཀྱང་སེམས་བསྐྱེད་ཀྱི་ནུས་པ་གོང་འཕེལ་དུ་གཏོང་བའི་མན་ངག་ཡིན། ནུས་པ་གོང་འཕེལ་དུ་གཏོང་ཡ། བོགས་འདོན་ཟེར་དེ་བོགས་འདོན་ཡ། གོང་འཕེལ་དུ་གཏོང་བའི་མན་ངག་ཡིན། དེ་ཡང་བཏང་སྙོམས་ནི། ཕ་མ་འཐབ་པའི་བུ་ལྟར་སེམས་ཅན་ཐམས་ཅད་ཆགས་སྡང་དང་བྲལ་བའི་བཏང་སྙོམས་ཆེན་པོ་ལ་འགོད་ཕྱིར་ བདག་གིས་སངས་རྒྱས་ཐོབ་པར་བྱའོ་སྙམ་པ་དང་། དེ་བཞིན་དུ་ཚ་དམྱལ་བ་རྣམས་བསིལ་བའི་བདེ་བ་ལ་འགོད་པ་ནས། ཐམས་ཅད་རྫོགས་བྱང་གི་བདེ་བ་ལ་འགོད་པའི་བར་གྱི་ཕྱིར་བདག་གིས་སངས་རྒྱས་ཐོབ་པར་བྱའོ་སྙམ་པ་དང་། དམྱལ་བའི་སྡུག་བསྔལ་ནས་ཤེས་སྒྲིབ་ཕྲ་མོའི་བར་བྲལ་བར་བྱ་བའི་ཕྱིར་བདག་གིས་སངས་རྒྱས་ཐོབ་པར་བྱའོ་སྙམ་པ་སྟེ་སེམས་བསྐྱེད་ཇེ་རྒྱས་སུ་བཏང་བ་ཡིན། འདི་དག་རེ་རེའི་ནང་དུ་ཡང་སྐྱེས་བུ་གསུམ་གྱི་ལམ་ཆ་ཚང་ཚུལ་ཡོད། འོ་ན་འདིར་སྐྱེས་བུ་ཆུང་ངུའི་ལམ་ལ་བློ་མ་སྦྱང་བའི་སྔོན་དུ་སེམས་བསྐྱེད་སོགས་འབྱུང་བ་ཅི་ཡིན་སྙམ་ན། རེད་པ། ད་ལྟ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ལ་བློ་སྦྱང་ཡག་གི་ག་སོ་ས་བཅད་ཟེར་ན་ད་ལྟ་སླེབས་ཡོད་མ་རེད་པ། ཡིན་ན་ཡང་ད་ལྟ་ནི་དེ་ག་སོ་དེ་སྐྱེས་བུ་ཆུང་ངུ་གི་ལམ་མ་སྦྱང་གོང་ནས་ཨ་ནི་སེམས་བསྐྱེད་ཡ་དེ་ག་རེ་རེད། རིམ་པ་གཅིག་གི་ཡིན་ན་སྐྱེས་བུ་ཆུང་ངུ་ལམ་སྦྱང་། དེ་ནས་སྐྱེས་བུ་འབྲིང་གི་ལམ་ལ་སྦྱང་། རེད་པ། ད་དེ་ནས་སྐྱེས་བུ་ཆེན་པོའི་ལམ་ལ་སྦྱང་དགོས་རེད། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་སྐྱེས་བུ་ཆེན་པོ་རེད། སྐབས་བྱས་ན་དེ་ནས་འོག་ལ་སྒོམ་དགོས་ཡ་ཅིག་འདུག་ད་ལྟ་དེ་ལ་སྦྱང་དགོས་ཡ་དེ་ག་རེ་རེད། བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་དགོས་ཡ་དེ་འདི་ཁ་ཐུག་དེ། སྐྱབས་འགྲོ་སེམས་བསྐྱེད་རེད་པ། ད་དེ་ཁ་ཐུག་དེ་ལ། འོ་དེ་ག་རེ་རེད་ཟེར་ན། ལོ་འདི་ནས་སྐྱེས་བུ་འབྲིང་འདི་རེད། སྦྱོང་བ་ཅི་ཡིན་སྙམ་ན། འདིར་སྐྱེས་བུ་ཆུང་འབྲིང་གི་ལམ་ལ་བློ་སྦྱོང་བ་ཡང་རང་མཚན་པ་མིན་པར་ཟེར། སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་གི་བློ་ལ་སྦྱང་ཡ་དེ་སྐྱེས་བུ་ཆུང་ངུ་རང་མཚན་པ་དང་སྐྱེས་བུ་འབྲིང་པའི་རང་མཚན་པའི་ལམ་ལ་བསླབ་ཡག་གི་ཆེད་དུ་མ་རེད། རང་མཚན་པ་མིན། ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་རྟེན་དུ་འབྱུང་བ་ཡིན་པས། ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་རྟེན་ལ། ཨ་ནི་སྐྱེས་བུ་ཆུང་ངུ་དང་འབྲིང་དང་ཐུན་མོང་བའི་ལམ་ལ་བསླབ་སྟེ་དགོས་ཡ་དེ། ཡིན་པས་དང་པོ་ནས་སེམས་དེ་རྩིས་ཟིན་དགོས་པ། དཔེར་ན། ལ་རྩེར་འགྲོ་འདོད་ཀྱི་བསམ་པས་ལ་གཤམ་ནས་གོམ་པ་འདོར་བ་དང་། དཔེར་ན་རེད་པ། དེ་བསང་བཏང་ག་འདྲ་པོ། ལ་ཡི་པའི་རྩེ་མོ་རི་གི་རྩེ་དེ་བསང་བཏང་ག་འགྲོ་དགོས་ཀྱི་ཡོད་ན། ཨ་ནི་ཡི་གེའི་རྩེ་དེ་ལ་འགྲོ་དགོས། དཔེར་ན་འོ་ན་གླང་རི་ལུང་བསྟན་དེ་མཐོན་པོ་ཅིག་ཡོད་རེད་པ། འོ་ན་གླང་རི་ལུང་བསྟན་ལ་ཡར་མཇལ་ཁ་རྩེ་དེ་ལ་འགྲོ་དགོས་ཀྱི་ཡོད་ན། ཡི་གེ་ལ་དམིགས་ནས། ཡིན་ན་ཡང་གོམ་པ་རྒྱབ་དུས་འོག་ནས་ཡར་རྒྱབ་དགོས་རེད་མ་གཏོགས་ང་ཡི་གེ་འགྲོ་འདོད་ཀྱི་འདུག་ཟེར་ན་དང་པོ་ནས་རྩེ་ལ་གོམ་པ་རྒྱག་ཡ་ཡོད་མ་རེད་པ། བྱས་ཙང་འོ་དེ་ནི་མ་རྒྱག་འོ་དེ་དང་འབྲེལ་གཅིག་པ་རེད། སེམས་དེ་འདི་རེད་པ་ད། དཔེར་ན་ལ་རྩེར་འགྲོ་འདོད་ཀྱི་བསམ་པས་ལ་གཤམ་ནས་གོམ་པ་འདོར་བ་དང་། བྲིས་སྐུ་བཞེངས་དུས་ཐོག་མར་ཚངས་ཐིག་སོགས་བཏབ་སྟེ་ཆ་ཚད་ངེས་པར་བྱས་པ་བཞིན་ནོ། ད་དེ་བྲིས་སོང་བ་ད་གང་བྱས་བི་གའི། འདི་ནི། གང་ཅི་དམིགས་ཡུལ་མཐར་ཐུག་འདྲ་པོ་དེ། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་བྱང་ཆུབ་ཐོབ་ཡ་དེ་རེད་པ། ད་བླ་ན་མེད་པའི་བྱང་ཆུབ། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པའི་བྱང་ཆུབ་ཐོབ་ཡ་གི་དོན་དག་ལ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡར་འགྲོ་དགོས་ཡ་དེ་རེད་པ། དམིགས་ཡུལ་མཐར་ཐུག་དེ་ལ་རྩེ་གི་བཟོ་འདྲ་པོ་དེ་བྱང་ཆུབ་བླ་ན་མེད་པའི་བྱང་ཆུབ་ཐོབ་ཡ། དེ་ཡིན་དུས་ད་ལྟ་ནས་ཕ་གིའི་བྱང་ཆུབ་དེ་ལ་བརྩོན་པའི་རེད་པ། ད་སྒོ་ནས་དེ་དང་མཐུན་པའི་སེམས་དེ་སྐྱེ་དགོས་རེད། དེ་དང་མཐུན་པའི་བྱང་ཆུབ་ཐོབ་འདོད་ཀྱི་བློ་དེ་དང་པོ་སྒོ་ནས་དགོས་ཀྱི་རེད། ལ་རྩེ་ལ་འགྲོ་འདོད་ཀྱི་བློ་དེ་ལ་གཤམ་ནས་མེད་ན། ཨ་ནི་ལ་རྩེ་ལ་འགྲོ་གི་མ་རེད་པ་ཁོ། ལ་རྩེ་ལ་འགྲོ་འདོད་ཀྱི་བློ་དེ་ལ་ཡི་གཤམ་ལ་ཡོད་དུས་ནི་ལ་རྩེ་ལ་སླེབས་འདོད་ཀྱི་བློ་དེ་དགོས་ཀྱི་རེད་པ། དེ་ཡིན་ཙང་བྱང་ཆུབ་ཐོབ་འདོད་ཀྱི་བློ་དེ་དང་པོ་ལམ་འགོ་བཙུགས་དུས་ནས་དགོས་ཀྱི་རེད། འོ་དེ་རེད་ད། ཆ་ཚད་ངེས་པར་བྱས་པ་བཞིན་ནོ། མྱུར་བ་གཉིས་ཀྱི་དང་པོ་ནི། ད་ཁྱད་པར་བ། ཁྱད་པར་བའི་སེམས་བསྐྱེད་ཟེར་དེ་མྱུར་བ་མྱུར་བ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་ཟེར་དེ་རེད། མྱུར་བ། མགོ་ཡི་གེ་སྐྱབས་འགྲོ་སེམས་བསྐྱེད་ཀྱི་སེམས་བསྐྱེད་ཁ་ཐུག་ལ་མྱུར་བ་མྱུར་བ་གཉིས་མེད་པ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། དཔེར་ན་སྦྱིན་པ་དང་བཟོད་པ་བསྒོམས་པ་ལས་ཐོབ་པའི་དགེ་བ་དེ་གིས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་པར་ཤོག་སངས་རྒྱས་པར་བྱེད་ཀྱི་ཡིན་ཟེར་གྱི་མ་གཏོགས་མགྱོགས་པོ་མགྱོགས་པོ་མྱུར་བ་མྱུར་བ་སངས་རྒྱས་ཀྱི་ཟེར་དེ་ཡོད་མ་རེད་པ། ད་ཁྱད་པར་བའི་སེམས་བསྐྱེད་ཟེར་དེ་མྱུར་བ་མྱུར་བ་ཟེར་དེ་རེད། མྱུར་བ་གཉིས་ཀྱི་དང་པོ་ནི་ཕར་ཕྱིན་ཐེག་པ་ལས་ཆེས་མྱུར་བ་ཚེ་གཅིག་ལ་འཚང་རྒྱ་བ། ཕར་ཕྱིན་ཐེག་པ་ལམ་རྐྱང་པ་བྱེད་ཀྱི་ཡིན་ན་བསྐལ་ཆེན་གྲངས་མེད་གསུམ་པའི་ལོ་འབུམ་ཕྲག་འབུམ་ཕྲག་འབུམ་ཕྲག་འགོར་དགོས་ཀྱི་ཡོད་རེད། ད་གསང་སྔགས་ལ་བརྟེན་པ་ཡིན་ན་དེ་འདྲའི་དགོས་ཀྱི་མ་རེད། ཚེ་གཅིག་ལ་འཚང་རྒྱ་ཐུབ་ཀྱི་རེད། དེ་མྱུར་བ་དང་པོ་དེ་རེད། ཚེ་གཅིག་ལ་འཚང་རྒྱ་བ་དེ། མྱུར་བ་གཉིས་པ་ནི་དེ་ལས་ཀྱང་ཆེས་མྱུར་བ། སྙིགས་དུས་ཀྱི་ཚེ་ཐུང་གཅིག་ལ། ཚེ་གཅིག་ཟེར་དེ་ལ་ཚེ་རིང་ཐུང་ཞེ་དྲག་ཡོད་རེད། རེད་པ། ད་ཚེ་ལོ་དཔག་མེད་བསྡད་ཡ་ཡོད་རེད། ཚེ་ལོ་བརྒྱ་ཕྲག་བསྡད་ཡ་ཡོད་རེད། འབུམ་ཕྲག་བསྡད་ཡ་ཡོད་རེད། ཚེ་གཅིག་ཚེ་གཅིག་ཟེར་དེ། རེད་པ། ད་ ད་སྙིགས་དུས་ཀྱི་ཚེ་ཐུང་གཅིག་ཟེར་ག་ན་ལོ་50་60་གཅིག་ནང་ལ་རེད། སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་དེ་ནས་འཚང་རྒྱ་བ། མྱུར་བ་གཉིས་པ། སྔ་མ་ནི་རྒྱུད་སྡེ་འོག་མ་གསུམ་ཟེར། ཚེ་གཅིག་ལ་འཚང་རྒྱ་བ་དེ་རྒྱུད་སྡེ་འོག་མ་གསུམ་ལ་ཡོད་རེད། བྱ་རྒྱུད་དང་སྤྱོད་རྒྱུད་རྣལ་འབྱོར་རྒྱུད་ཀྱི་ནང་ཚེ་གཅིག་ལ་བི་ཀའི་ཚེ་ཡི་པའི་རིང་རིང་བསྒྲུབས་ནས་རེད་པ། ད་སོ་སོ་བི་ཀའི་ལོ་པའི་སྟོང་ཕྲག་བསྡད་ཡག་གི་བི་ཀའི་ཚེ་ཡི་རིག་འཛིན་བསྒྲུབས། ཨ་ནི་ལམ་ལ་བསླབས་ནས་བི་ཀའི་སྤྱོད་རྒྱུད་དང་རྣལ་འབྱོར་རྒྱུད་དང་ལམ་ལ་བསླབས་ནས་ཨ་ནི་སངས་རྒྱས་ཡ་ཡོད་རེད། ཡིན་ན་ཡང་སངས་རྒྱས་ཁ་ལ་མོ་ལ་བླ་མེད་ལ་ཞུགས་དགོས་རེད། སྔགས་བླ་མེད་ལ་མ་ཞུགས་པ་ལ་སངས་རྒྱས་ཐུབ་ཡ་ཡོད་མ་རེད། དེ་སྔོན་ལ་བས་རེད་པ། ད་དེ་རེད། ད་སྔ་མ་ནི་རྒྱུད་སྡེ་འོག་མ་གསུམ་དང་། ཕྱི་མ་ནི་བླ་མེད་ཀྱི་མྱུར་བྱེད་ཡིན་ཟེར། སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་དེ་ནི་སངས་རྒྱས་ཡ་དེ་སྔགས་བླ་ན་མེད་པའི་དེ་མྱུར་བྱེད་རེད། ཡང་མྱུར་བ་དང་པོ་ནི་སྔགས་བླ་མེད་བྱེད། ད་གཞན་དག་མདོ་ལུགས་དང་མདོ་དང་དེ་ནས་རྒྱུད་སྡེ་འོག་མ་གསུམ་གྱི་སྐད་ཆ་མེད་པ་བྱས། ཨ་ནི་སྔགས་བླ་མེད་ཁོ་རང་ནང་ལོགས་ལ་ཨ་ནི་མྱུར་བ་མྱུར་བ་ཟེར་བའི་བྱས་ན་འགྲེལ་བཤད་འདྲ་པོ་བརྒྱབ་ན། རེད་པ། ད་ཨ་ནི་མྱུར་བ་དང་པོ་ནི་སྔགས་བླ་མེད་ལ་བརྟེན་ནས་སྙིགས་དུས་ཚེ་ཐུང་གཅིག་ལ་འཚང་རྒྱ། སྔགས་བླ་མེད་ཀྱི་ལམ་ལ་བརྟེན་ནས་ཨ་ནི་སྙིགས་དུས་ཀྱི་ཚེ་ཐུང་ལོ་པའི་ད་50་60་གཅིག་ལ་ནང་ལ་དེ་ནི་སངས་རྒྱ་བ་བྱས། དེ་དེ་ནི་ས་དགེ་རྙིང་གསུམ་སོགས་གྲུབ་མཐའ་སྤྱིའི་བླ་མེད་ཀྱི་ཁྱད་ཆོས་རེད། འོ་ད་དཔལ་ལྡན་ས་སྐྱ་པ་རེད། འོ་ད་དགེ་ལུགས་རེད། རྙིང་མ་རེད། བཀའ་བརྒྱུད་རེད། འོ་ད་གྲུབ་མཐའ་སྤྱི་གི་སྔགས་བླ་མེད་ཀྱི་ལམ་ལ་བས་ཡག་པོ་ཅིག་བི་གའི་སྤུས་དག་པོ་བསླབ་ཀྱི་ཡིན་ན། སྙིགས་དུས་ཀྱི་བི་གའི་ཚེ་ཐུང་གཅིག་ལ་བས་སངས་རྒྱས་ཐུབ་ཡ་དེ་བླ་མེད་སྤྱི་ཡི་དེ་ནི་ཁྱད་ཆོས་ཅིག་རེད། མྱུར་བ་དང་པོ་དེ། ད་མྱུར་བ་མྱུར་བ་ཟེར། གཉིས་པ་དེ་མྱུར་བ་ཕྱི་མ་ནི་དེ་ལས་ཀྱང་མྱུར་བ། དགའ་ལྡན་སྙན་བརྒྱུད་རེད་པ་ད། དེ་ནས་དགའ་ལྡན་སྙན་བརྒྱུད་ཀྱི་མན་ངག་ལྟར་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས། ད་དགའ་ལྡན་སྙན་བརྒྱུད་ཟེར། སྙན་ནས་བརྒྱུད། སྙན་ནས་བརྒྱུད་ཟེར་རྩ་ཆེན་པོ་བརྩི་ཡ་དེ་ག་རེ་རེད་ཟེར་ན། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་ཟེར་དང་པོ་དེ་སླེབས་ཡོང་འདུག་བ། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་ཟེར་གང་ལ་བླ་མའི་རྣལ་འབྱོར་དཔེ་ཆ་དེ་ཅིག་ཕར་འདོན་ཡ་ལ་ཟེར་གྱི་ཡོད་མ་རེད། དེ་གཅིག་པོ་ལ་ཟེར་གྱི་ཡོད་མ་རེད། དཔེ་ཆ་འདོན་སྟངས་འདྲ་པོ་ཅིག་ལ། སོ་སོ་དགེ་བའི་བཤེས་གཉེན་དེ། འོ་ད། བཤེས་གཉེན་བསྟེན་ཚུལ་དེ་ཡག་པོ་བྱེད་དགོས་རེད་གསུང་ཡ་དེ་རེད། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས། ཡི་དམ་གསང་བདེ་འཇིགས་གསུམ་ཡ་མ་བྲལ་བ་ཉམས་སུ་བླངས་ན། དེ་ནི་མི་ལོ་12་ཙམ་ལ་འཚང་རྒྱ་བ་ལ་བྱེད། ད་སྔོན་གྱི་བི་ཀའི་གྲུབ་ཆེན་རེད་པ། ད་དབེན་ས་པ་དང་གྲུབ་ཆེན་ཆོས་ཀྱི་རྡོ་རྗེ་དང་། འོ་ད་དེ་ཚོའི་བི་ཀའི་ད་འདི་འདྲའི་གི་ཐོག་ནས་དེ་ནི་བི་ཀའི་ཟུང་འཇུག་གི་གོ་འཕང་བརྙེས་བསྡད་པ། འཁོར་དག་པ་རྣམ་བརྒྱད་ལ་སོགས་པ་རེད་པ། ད་ཡི་དམ་གསང་བདེ་འཇིགས་གསུམ་ཡ་མ་བྲལ་བ་ཉམས་སུ་བླངས་པ་ནི་བླངས་ན། དེ་ནི་མི་ལོ་12་ཙམ་ལ་འཚང་རྒྱ་བ་ལ་བྱེད། ད་གང་ཅིའི་བི་ཀའི་བཤེས་གཉེན་བསྟེན་ཚུལ་དེ་ཤུགས་ཆེ་ཆུང་གི་ཐོག་ནས་འཚང་རྒྱ་ཡ་ལ་བི་ཀའི་འགོར་བ་དང་མྱུར་ལོས་ཞེ་པོ་ཡོང་གི་ཡོད་རེད། མདོ་ལུགས་རང་གིས་བྱེད་ཀྱི་ཡིན་ནའི་བཤེས་གཉེན་བསྟེན་ཚུལ་ཤུགས་ཆེན་པོ་བྱས་པ་ཡིན་ན། བི་ཀའི་རྟག་ཏུ་ངུ་འདུག་བ། ད་རྟག་ཏུ་ངུ་གི་རྟོགས་བརྗོད་ནང་ལོགས་ལ། རྒྱལ་སྲས་པས་རྟག་ཏུ་ངུ། བི་ཀའི་བཤེས་གཉེན་བསྟེན་ཚུལ་ཞེ་པོ་ཅིག་བྱེད་ཀྱི་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་བི་ཀའི་ཡིན་ཙང་། བི་ཀའི་ལོ་བི་ཀའི་བདུན་བརྒྱད་ཀྱི་ནང་ལོགས་ལ་དཀའ་ཆེན་བི་ཀའི་གྲངས་མེད་ཀྱི་ཚོགས་རྫོགས་ཡོང་གི་ཡོད་པ་འདྲ་པོ། མདོ་ལུགས་ལ་ཡིན་ན་བི་མྱུར་པོ་ཞེ་པོ་འགྲོ་ཡ་དེ་བཤེས་གཉེན་བསྟེན་ཚུལ་རེད། ཨ་ནི་སྔགས་ཀྱི་དེ་ད་གང་ཅིའི་བི་ཀའི་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་སངས་རྒྱས་ཡ་ཟེར་ཡ་འདྲ་པོ་དང་། འོ་ད་ལོ་12་དང་མི་ལོ་གསུམ་ཕྱོགས་གསུམ་ཙམ་ལ་ཟུང་འཇུག་འགྲོ་ཡ་དེ་ཚོ་གང་ག་མགྱོགས་དང་མ་མགྱོགས། འགོར་དང་མི་འགོར། བཤེས་གཉེན་བསྟེན་ཚུལ་དེ་རེད། སུ་ལས་པའི་ལྷག་པའི་བཤེས་གཉེན་བསྟེན་ཚུལ་ཅིག་བྱས་ན་སུ་ལས་ཨ་ནི་སངས་རྒྱས་པ་མགྱོགས་པ་ཅིག་ཡོང་གི་ཡོད་རེད། དེ་རེད། སངས་རྒྱས་ཡ་མེད་པ་སངས་རྒྱས་ཡ་འགོར་བསྡད་ཡ་འདྲ་པོ་དེ་ང་རོ་ད་ཨ་ནི་མང་ཆེ་ཅིག་བཤེས་གཉེན་བསྟེན་ཚུལ་དེ་ཡག་པོ་ཡོང་གི་མེད་རེད་བ། དེ་རེད། འདི་ནི་ལམ་གྱི་སྲོག་ཏུ་བྱས་ནས་ཡི་དམ་གསང་བདེ་འཇིགས་གསུམ་ཡ་མ་བྲལ་བ། ད་བསྐྱེད་རིམ་གྱི་དབང་དུ་བྱས་ནས་ཡ་མ་བྲལ་དང་། རྫོགས་རིམ་གྱི་དབང་དུ་བྱས་ནས་ཡ་མ་བྲལ་དང་། ཡོད་རེད་བ། ད་གང་ཅི་ཡི་དམ་གསང་བདེ་འཇིགས་གསུམ་དེ་ཡ་བྲལ་ཡ་ཡོད་མ་རེད། སྒྱུ་ལུས་འོད་གསལ་ཟུང་འཇུག་ཡ་བྲལ་ཡ་ཡོད་མ་རེད་བ། དོན་དག་དེ་རེད། འདི་ནི་ཟུང་འཇུག་རྡོ་རྗེ་འཆང་གོ་འཕང་ཐོབ་དགོས་ན་སྒྱུ་ལུས་དགོས་ཀྱི་རེད། འོད་གསལ་དགོས་ཀྱི་རེད། དེ་གཉིས་ཟུང་དུ་འཇུག་དགོས་རེད། དེའི་ལམ་དེ་སྔོན་དུ་མ་སོང་བ་ལ་སངས་རྒྱས་ཡ་ཡོད་མ་རེད། དེ་ཡིན་ཙང་ཡི་དམ་གསང་བདེ་འཇིགས་གསུམ་ཡ་བྲལ་ཡ་ཡོད་མ་རེད། འདི་ནི་ཡི་དམ་གསང་བདེ་འཇིགས་གསུམ་ཡ་མ་བྲལ་བ། དེ་མ་གཏོགས་ཡི་དམ་གསང་བདེ་འཇིགས་གསུམ་ཟེར་ན་རྡོག་རྡོག་འདྲ་པོ་ཅིག་གསུམ་བྱས་དེ་རེད་བ། ད་དེ་རིགས་ཁུ་ཚུ་དེ་གསུམ་པའི་མི་འདྲ་བ་ལ་ཅིག་རྒྱུད་ཐ་དད་པ་འདྲ་བོ་ཅིག་ བྱས་དེ་ཚོ་གསུམ་བསྡམས་ནས་ཅིག་བྱེད་དགོས་ཡ་རེད་བ། དེ་འདྲའི་གལ་མ་རེད། ཡ་མ་བྲལ་ཟེར་དེ། དེ་ནས། གཙོ་བོ་དེ་བི་གའི་རྫོགས་རིམ་གྱི་ཐོག་ནས་ཡ་མ་བྲལ་ད་དེ་གནད་ཆེ་འདྲ་བོ་ཅིག་ཡོང་གོ། ཡི་དམ་གསང་བདེ་འཇིགས་གསུམ་ཡ་མ་བྲལ་བ་ཉམས་སུ་བླངས་ན་མི་ལོ་12་ཙམ་ལ་ཡང་དེ་ནས་འཚང་རྒྱ་བ་ལ་བྱེད་ཟེར། ཉམས་ལེན་བྱེད་མཁན་ཁོ་ནས་ཕོངས་པ་མ་གཏོགས། འོ་ད་ང་ཚོས་ཉམས་ལེན་བྱེད་མཁན་ང་ཚོའི་རེད་བ་ད། འོ་ང་ཚོའི་གི་ཐོག་ནས་ད་མ་འཇོན་ནས། སོ་སོའི་ཐོག་ནས་མ་འཇོན་ནས། ཉམས་ལེན་བྱེད་མཁན་ཁོ་ནས་ཕོངས་པ་མ་གཏོགས་རྒྱལ་བ་ཙོང་ཁ་པའི་བཀའ་སྲོལ་སྙན་བརྒྱུད་དེ་ལ་སྔོན་གྱི་རྗེ་བཙུན་མི་ལ་བཞད་པའི་རྡོ་རྗེ། རེད་པ་ད། དེ་ནས་རྒྱལ་བ་རྒོད་ཚང་པ་ལྟ་བུས་དཀའ་སྤྱད་ནུས་ན་འཚང་རྒྱ་བ་ལ་ལོ་3་ལས་མི་འགོར་ཞེས་གྲོང་པ་ལྟ་བུ། གྲོང་པ་ལྟ་བུ། ཨ་ལས་ངས་མཆན་དེ་མ་ཀློག་རོགས། ཏོག་ཙམ་ནུས་པར་ཆེ་སར་སོང་གོ། ལྟ་བུ་པའི་གསུང་རྒྱུན་དུ་ཡོད། འོ་འདི་བྱས། ད་དེ་ནས་རྗེ་བཙུན་མི་ལ་བཞད་པའི་རྡོ་རྗེ་ནས་ཕྱི་ལོ་1040་། རབ་བྱུང་དང་པོའི་ལྕགས་འབྲུག་ལོར་ཡབ་མི་ལ་ཤེས་རབ་རྒྱལ་མཚན་དང་ཡུམ་མྱང་ཚ་དཀར་རྒྱན་གཉིས་ཀྱི་སྲས་སུ་བོད་མང་ཡུལ་གུང་ཐང་གི་ལྕང་ང་རྩ་རུ་སྐུ་འཁྲུངས། ད་མི་ལ་བཞད་པའི་རྡོ་རྗེ། སྐུ་ཆུང་ངུའི་སྐབས་མཚན་ལ་ཐོས་པ་དགའ་ཞེས། མི་ལ་རེད་པ་ད། བཞད་པའི་རྡོ་རྗེ་ལ་ཆུང་ཆུང་སྒང་ལ་ཐོས་པ་དགའ་ཞུ་གི་ཡོད་རེད། ཞུ་བ་དང་། རྒྱལ་བ་དེ་བྱས། རྒྱལ་བ་རྒོད་ཚང་པ་ནི་ཡབ་ཆུ་འཁྱལ་མོན་གྲགས་དང་ཡུམ་བཟང་མོ་དཔལ་ཅན་གཉིས་ཀྱི་སྲས་སུ་རབ་བྱུང་གསུམ་པའི་ས་བྱ་སྤྱི་ལོ་1189་ལོར་ལྷོ་བྲག་ལུས་ཆུང་གི་མཁར་སྐུ་བལྟམས། ད་རྒྱལ་བ་རྒོད་ཚང་པ་ཞུ་ཡ་དེ་ལྷོ་བྲག་ལ་འཁྲུངས་པ་འདྲ། མི་ལ་བཞད་པའི་རྡོ་རྗེ་དེ་གུང་ཐང་ལ་འཁྲུངས། གཅིག་གིས་དེ་ནི་ལྷོ་བྲག་ལ་འཁྲུངས་པ་བྱས། འོ་དེ་བྱས། འོ་དེ་ལྟ་བུའི་ད་གང་བྱས་པའི་གི་མི་ལ་བཞད་པའི་རྡོ་རྗེ་དང་རྒྱལ་བ་རྒོད་ཚང་པ་ལྟ་བུའི་དེ་ནི་དཀའ་སྤྱད་པའི་གི་ཉམས་ལེན་ལ་པའི་དཀའ་སྤྱད་ཅིག་ནུས་པ་ཡིན་ན། དཀའ་སྤྱད་ཅིག་བྱེད་ཐུབ་པ་ཡིན་ན། འཚང་རྒྱ་བ་ལ་ལོ་3་ལས་མི་འགོར་ཟེར། དེ་ག་རེ་ཟེར་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཕ་གིའི་སྙན་བརྒྱུད་ཀྱི་ད་ཁྱད་ཆོས་འདྲ་པོ་ཅིག་ཡིན། མི་འགོར་ཞེས་གྲོང་པ་ལྟ་བུ་བ་བློ་བཟང་དམ་ཆོས་རྒྱལ་མཚན་གྱི་འོ་དེ་བྱས། གསུང་རྒྱུན་དུ་ཡོད། གྲོང་པ་ལྟ་བུ་བ་བློ་བཟང་དམ་ཆོས་རྒྱལ་མཚན་ནི་སྟོད་མངའ་རིས་ཟངས་དཀར་དུ་ཡབ་ཆོས་རྒྱལ་གྱི་གདུང་རྒྱུད་དཔལ་ལྡན་དང་ཡུམ་སྐྱིད་འཛོམས་ཀྱི་སྲས་སུ་རབ་བྱུང་10་པ་མེ་ལུག་སྤྱི་ལོ་1607་ལོར་འཁྲུངས། ཟངས་དཀར་ལ་འཁྲུངས་པ་རེད། འདི་ནི་གསུང་རྒྱུན་དུ་ཡོད། དེའི་ཤེས་བྱེད་ཀྱང་། རྒྱལ་བ་དབེན་ས་བ་བློ་བཟང་དོན་གྲུབ་ནི། ཡབ་བསོད་ནམས་རྡོ་རྗེ་དང་ཡུམ་དཔལ་འཛོམས་སྐྱིད་བཅས་པ་གཉིས་ཀྱི་སྲས་སུ་རབ་བྱུང་བརྒྱད་པའི་ཤིང་གླང་ཕྱི་ལོ་1505་ལོར་བོད་ཟླ་བ་དང་པོའི་ཚེས་4་ཉིན་སྐུ་བལྟམས། ཆུང་ངུའི་དུས་དགེ་འཕེལ་གྱི་མཁན་ཆེན་དགེ་ལེགས་ལོ་མའི་མཚན་མགོན་པོ་སྐྱབས་སུ་བཏགས། མགོན་པོ་སྐྱབས། ཆུང་ཆུང་སྒང་ལ་དེ་ནི་མཚན་དེ་རབ་བྱུང་གི་མཚན་དེ་ལ། དགུང་ལོ་8་པའི་སྐབས་སྒྲུབ་པའི་དེ་ནི་མཛད་བཟང་ཡོང་རྒྱུ། སྒྲུབ་པ་མཛད་པའི་སྒྲུབ་པ་དང་མཛད་བཟང་ཡོང་རྒྱུ་དེ་ནི་མཚན་ལྟས་བྱུང་བ་བཞིན་དགུང་ལོ་11་ལ་ཕེབས་སྐབས་ལྷ་རི་རྩེ་པ་གྲགས་པ་དོན་གྲུབ་པའི་དྲུང་ནས་རབ་ཏུ་བྱུང་། ད་རྒྱལ་བ་དབེན་ས་བ་བློ་བཟང་དོན་གྲུབ་དེ་དགུང་ལོ་དེ་ནི་11་ལ་ཕེབས་སྐབས་དེ་ནི་རབ་ཏུ་བྱུང་བ་ཡིན་རེད། དགུང་ལོ་11་སྒང་ལ། མཚན་བློ་བཟང་དོན་གྲུབ། ད་རབ་བྱུང་གི་མཚན་དེ་འདི་རེད་དོ། མཚན་བློ་བཟང་དོན་གྲུབ་ཏུ་གསོལ། སྐུ་ཚེ་དེར་ཟུང་འཇུག་གི་གོ་འཕང་བརྙེས་སོ། སྔོན་དུས་ཀྱི་མི་ལ་རས་པ་དང་ད་དུས་ཀྱི་བློ་བཟང་དོན་གྲུབ་གཉིས་སུ་ཁོ་རང་གི་མགུར་ནང་དུ་བྲིས་ཡོད་རེད། དོན་དག་གཅིག་པ་ཡིན། དུས་ཚོད་དེ་སྔ་ཕྱི་རེད་མ་གཏོགས་དོན་དག་ཟུང་འཇུག་སྒྲུབ་པ་དེ་གཅིག་པ་ཡིན་གསུང་ཡག་གི་ཁོ་རང་གི་ཞལ་བཞེས་གནང་བཞག་ཡག་དེ་འདྲ་ཡོད་རེད། བླ་མ་ལ་ཡབ་དང་དེའི་སློབ་མ་ལ་སྲས་མིང་བཏགས་པ་ཙམ་ལས་རབ་བྱུང་སྡོམ་ལྡན་ཚད་ལྡན་ལ་འཇིག་རྟེན་པའི་ལུགས་ཀྱི་ཡབ་སྲས་དངོས་གནས་པ་ཡོང་མི་སྲིད་པའང་ཤེས་དགོས། འོ་དེ་རེད། ད་དུས་ཚོད་ཀྱི་དབང་གིས་འདི་ཚོས་ཅིག་བཤད་པ་བརྒྱབ་མ་བསྡད་ན་ནོར་བསྡད་ཡ་འདྲ་པོ་དང་ཡང་ལོག་འགྲེལ་བྱེད་ཡ་འདྲ་པོ་དེ་འདྲ་ཡོང་བསྡད་ཀྱི་འདུག་བ། ཡབ་སྲས་ཟེར་དུས་སྒང་ལ་དབེན་ས་བ་ཡབ་སྲས། རྗེ་ཙོང་ཁ་པ་ཡབ་སྲས་ཟེར་དུས་སྒང་ལ་འོ་ད་རྗེ་ཙོང་ཁ་པ་དང་དབེན་ས་བ་དེ་ཚོ་ཅིག་ཡབ་རེད་ཟེར་དུས་སྒང་ལ་སྲས་དངོས་གནས་ཀྱི་ཕྲུ་གུ་འདྲ་པོ་ཅིག་ཡོད་མེད་འགྲོ་བསམ་འདྲ་པོ་ད། འཇིག་རྟེན་གྱི་སྲས་ཟེར་གྱི་རེད་བ། འོ་དེ་འདྲ་མ་རེད། དགེ་སློང་པའི་འདུལ་བ་འཛིན་པ་རྣམ་པར་དག་པ་ཤ་སྟག་རེད་བ། ཨོ། འཇིག་རྟེན་པའི་ལུགས་ཀྱི་ཡབ་སྲས་དངོས་གནས་པ་ཡོང་མི་སྲིད་པའང་ཤེས་དགོས། སོགས་དགེ་ལྡན་བཀའ་བརྒྱུད་གོང་མ་རྣམས་དཀའ་སྤྱད་སྙིང་རུས་མི་དགོས་པར་ཚེ་གཅིག་ལ་སངས་རྒྱས་ཀྱི་སར་གཤེགས་པ་མང་དུ་བྱུང་བ་ལྟར་རེད། དེ་རྣམས་ནི་མྱུར་ལམ་ལུགས་ཀྱི་སྐྱབས་སེམས་བྱ་ཚུལ་ཡིན་ལ། ད་དེ་མྱུར་ལམ་དམར་ཁྲིད་ཀྱི་དེ་ནི་སྐྱབས་འགྲོ་དང་སེམས་བསྐྱེད་བྱེད་སྟངས་དེ་རེད། སྐྱབས་ཡུལ་གསལ་བཏབ་སྟངས་དེ། ཞལ་ལུང་དབུས་བརྒྱུད་ཀྱི་ལུགས་འདིར་ཚོགས་ཞིང་ལས་སྐྱབས་ཡུལ་ལོགས་སུ་གསལ་འདེབས་ལུགས་མ་གསུངས། ད་ས་བཅད་བཞི་པ་ཚོགས་ཞིང་གསལ་བཏབ་སྟངས་དེ་མ་གཏོགས་སྐྱབས་ཡུལ་ཟེར་ལོགས་ཀ་མ་གསུངས་པ་རེད། བྱས་ཙང་ཞལ་ལུང་དབུས་བརྒྱུད་ཀྱི་ལུགས་ལ། ལྷོ་བརྒྱུད་ལ་ཨ་ནི་གསུངས། དེ་བྱས། ཞལ་ལུང་དབུས་བརྒྱུད་ཀྱི་ལུགས་འདིར་ཚོགས་ཞིང་ལས་སྐྱབས་ཡུལ་ལོགས་སུ་གསལ་འདེབས་ལུགས་མ་གསུངས་ཤིང་། གང་བྱས་པའི་སྐྱབས་འགྲོ་གི་ཁ་ཐུག་ལ་ཡང་ཚོགས་ཞིང་ནང་ལྟར་ཞིག་བསྒོམས་ནས་སྐྱབས་སུ་འགྲོ་བྱས་ན་དེ་ལས་ལྷག་ཡོད་མ་རེད་པ། གཅིག་པ་རེད། ས་བཅད་དེ་ཏོག་ཙམ་ཁ་ཐུག་ཁ་ཐུག་མི་འདྲ། མིང་བཏགས་སྟངས་མི་འདྲ་རེད་མ་གཏོགས་ཚོགས་ཞིང་ཆ་ཚང་གཅིག་ཕ་གིའི་མདུན་བྱས་མདུན་ལ་བྱས་ནས་དེ་ལ་སྐྱབས་སུ་འགྲོ་བྱས་ན་དེ་ནང་འདུས་ཏེ་ཡོད་རེད། ལྷོ་བརྒྱུད་ཀྱི་ལུགས་དེ་ཚོགས་ཞིང་ལ་ལོགས་སུ་སྐྱབས་ཡུལ་སྔ་མ་དང་མི་འདྲ་བ་ཞིག་དེ་ནས་གསུངས་ཏེ་སྙན་བརྒྱུད་ཀྱི་གསུང་རྒྱུན་མི་འདྲ་བ་ཞིག་ཡིན་པར་ངེས་ས། ཚོགས་ཞིང་ལས་སྐྱབས་ཡུལ་ལོགས་སུ་གསལ་འདེབས་ལུགས་མ་གསུངས་ཤིང་། དབུས་བརྒྱུད་ཀྱི་ཁ་ཐུག་ད་ལྷོ་བརྒྱུད་ཀྱི་ལུགས་དེ་ལ་ཚོགས་ཞིང་ལས་ལོགས་སུ་སྐྱབས་ཡུལ་སྔ་མ་དང་མི་འདྲ་བ་ཟེར་ག་ལ་དམར་ཁྲིད་ཀྱི་སྐབས་ནས་གསུངས་པ་དང་མི་འདྲ་བ་ཅིག་ཡང་ཞིག་གསུངས་ཏེ་སྙན་བརྒྱུད་ཀྱི་གསུང་རྒྱུན་མི་འདྲ་བ་ཞིག་ཡིན་པར་ངེས། ད་སྦྱོར་ཆོས་བཞི་པ་ཚོགས་ཞིང་གསལ་འདེབས་པ། ད་རྩ་བའི་ས་བཅད། སྦྱོར་ཆོས་སྦྱོར་བའི་ཆོས་དྲུག་ནང་ནས་ད་བཞི་པ་དེ་རེད། ཚོགས་ཞིང་གསལ་འདེབས་ཡ། དེ་ཇི་ལྟར་གསལ་འདེབས་ཚུལ་ནི། རང་གི་མདུན་དུ་ས་ནས་ཡར་བཅད་པ་ལྟ་བུའི་འཇའ་སྤྲིན་ཡིད་དུ་འོང་བས། ད་དེ་བར་དག་ལ་སྐུ་བསམ་དེ་བྱས་ན་ཡང་། ད་སྦྱོར་ཆོས་བཞི་པ་ཚོགས་ཞིང་གསལ་འདེབས་པ། དེ་ཇི་ལྟར་གསལ་འདེབས་ལུགས་འདེབས་ཚུལ་ནི། རང་གི་མདུན་དུ་ས་ནས་ཡར་བཅད་པ་ལྟ་བུའི། ཡར་བཅད་པ་ལྟ་བུའི་དེ་ནི་འཇའ་སྤྲིན་ཡིད་དུ་འོང་བའི་གསེབ་ཏུ། པདྨའི་མགོ་ལྕོག་མང་པོ་གསལ་བཏབ་པའི་དབུས་ཀྱི་མཆེ་བའི་སྟེང་དུ། པདྨ་མཆེ་བའི་སྟེང་དུ་དེ་ནི་ཐུབ་པའི་དབང་པོ་དང་། པདྨ་རེད་པ། ད་དེའི་གཡས་གཡོན་དུ། དེའི་གཡས་གཡོན་སྐུ་དཔུང་གི་ཐད་དུ། པདྨའི་མགོ་ལྕོག་རེའི་སྟེང་དུ་བྱམས་འཇམ་དབྱངས། དེ་གཉིས་སོ་སོའི་སྐུ་རྒྱབ་ན་ཟབ་རྒྱས་བརྒྱུད་པའི་བླ་མ་རྣམས་གཅིག་ཏུ་གཅིག་རྒྱབ་ཏུ་གཅིག་ཨ་ལོང་བསྐོར་བ་ལྟར་ཐུབ་དབང་ལ་བསྐོར་བའི་ཚུལ་དུ་བཞུགས་པའི་བརྒྱུད་པ་གཉིས་ཀྱི་བླ་མ་རྗེས་མ་གཉིས་དྲ་ཚིགས་སུ་འགྲོ་བ། ད་འདུག་སེ་བསྐོར་ཡོང་དུས་བརྒྱུད་པ་གཉིས་ཟབ་རྒྱས་གཉིས་ཀྱི་བརྒྱུད་པ་གཉིས་སྐོར་ར་འདུག་སེ་རྒྱབ་ཡོང་དུས་ཨ་ནི་བླ་མ་བི་གའི་འོག་མ་འོག་མ་འོག་མ་གི་ད་རྗེས་མ་གཉིས་དེ་དྲན་གསལ་སླེབས་ཡོང་གི་རེད། འདུག་སེ་བསྐོར་ཡོང་དུས་སྒང་ལ་དྲན་གསལ་སླེབས་ཡོང་གི་རེད་བ། བླ་མ་རྗེས་མ་གཉིས་དྲན་གསལ་སུ་སླེབས་འགྲོ། དེ་དག་ཀྱང་རེ་རེ་བཞིན་པདྨའི་མགོ་ལྕོག་གི་སྟེང་དུ་བཞུགས་པར་མོས་དགོས། ཐུབ་དབང་གི་མདུན་ཅུང་ཟད་དམའ་བར་དེ་ནས་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ། ཉམས་ལེན་བྱིན་རླབས་བརྒྱུད་གསལ་འདེབས་མི་དགོས། སྟེང་གི་ནམ་མཁར་འཇའ་སྤྲིན་གྱི་གསེབ་དང་བླ་མ་རྣམས་ཀྱི་གཡས་གཡོན་ནས་སངས་རྒྱས་རྣམས། དེ་འོག་བྱང་སེམས། ཉན་རང་། དེ་འོག་ཆོས་སྐྱོང་། ཆོས་འབྲེལ་དངོས་ཐོབ་ཀྱི་བླ་མའི་འོག་པདྨའི་མགོ་ལྕོག་སྣ་ཚོགས་པདྨའི་རྣམ་པ་གསུམ་ཡོད་པའི་དབུས་མར་ཉི་གདན་གྱི་སྟེང་དུ་སྐྱེས་བུ་ཆེན་པོའི་ཆོས་བདག་མྱུར་མཛད་ཡེ་ཤེས་ཀྱི་མགོན་པོ། གཡས་མར་པད་ཟླའི་སྟེང་དུ་སྐྱེས་བུ་འབྲིང་གི་ཆོས་བདག་རྣམ་སྲས། གཡོན་མར་ཉི་གདན་གྱི་སྟེང་དུ་སྐྱེས་བུ་ཆུང་ངུའི་ཆོས་བདག་ལས་གཤིན་བཅས་དེ་གསུམ་ལ་སྐྱེས་བུ་གསུམ་གྱི་ཆོས་བདག་འཇོག་པའི་རྒྱུ་མཚན་ནི། མྱུར་མཛད་ཡེ་ཤེས་ཀྱི་མགོན་པོ་རྒྱལ་ཀུན་སྙིང་རྗེའི་རང་གཟུགས་སྤྱན་རས་གཟིགས་དངོས་ཡིན་པས། འདི་ཉིད་ཆོས་སྐྱོང་དུ་བསྟེན་ན། སྐྱེས་བུ་ཆེན་པོའི་སྐབས་བྱམས་སྙིང་རྗེ་མྱུར་བ་ལ་གནད་ཆེ། ད་མགོན་པོ་འདི། མགོན་པོ་ཕྱག་དྲུག་པ་དེ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད། ཨོ་དེའི་སྲུང་མ་ལ་བསྟེན་ན། ཨ་ནི་བི་གའི་བྱམས་སྙིང་རྗེ་དེ་བས་མགྱོགས་པོ་བྱེད་ཡག་གི་གནད་འགག་ཅིག་ཡོད་རེད་གསུངས། འབྲིང་གི་སྐབས་བསླབ་པ་གསུམ་དང་། ལྷག་པར་དེའི་ནང་ནས་པའི་ཚུལ་ཁྲིམས་ཀྱི་བསླབ་པ་གཙོ་བོར་ཉམས་སུ་ལེན་དགོས་ཤིང་། རྒྱལ་ཆེན་རྣམ་སྲས་ཀྱིས་སྡེ་སྣོད་གསུམ་ལས་འདུལ་བ་དང་བསླབ་པ་གསུམ་ལས་ཚུལ་ཁྲིམས་ཀྱི་བསླབ་པ་གསུང་བར་སྟོན་པའི་སྤྱན་སྔར་ཞལ་གྱིས་བཞེས་པས་ཟེར། བསྟན་པ་སྐྱོང་བར་ཞལ་གྱིས་བཞེས་པ་ཟེར་དེ་རེད་ད། དེ་ནས་ཞལ་གྱིས་བཞེས་པས་འདི་ཉིད་ཆོས་སྐྱོང་དུ་བསྟེན་ན་དེ་ལྟ་བུའི་ལམ་རྒྱུད་ལ་སྐྱེ་བ་ལ་གནད་ཆེ། ཆོས་རྒྱལ་གཤིན་རྗེ་ནས་སྐྱེ་འགྲོ་ཀུན་ལ་མི་རྟག་པ་སྟོན་ཅིང་དགེ་སྡིག་གི་སྟངས་འཛིན་ལས་འབྲས་ཀྱི་རྣམ་དབྱེ་སྟོན་པ་པོ་ཡིན་པས་འདི་ཉིད་ཆོས་སྐྱོང་དུ་བསྟེན་ན། འཆི་བདག་གཤིན་རྗེ་འདི་ཉིད་པའི་ཆོས་སྐྱོང་དུ་བསྟེན་བཞག་ན། མི་རྟག་པ་ལས་འབྲས་སོགས་སྐྱེས་བུ་ཆུང་ངུའི་རྟོགས་པ་རང་རྒྱུད་ལ་སྐྱེ་སླ་བའི་དགོས་པ་ཡོད། ཆོས་སྐྱོང་ལམ་གྱི་འགྲོས་དང་མཐུན་པར་བྱ་ཚུལ་དེ་ལྟར་ཡིན་ཅིང་། ཤིན་ཏུ་མྱུར་བ་དེ་ནི་འཚང་རྒྱ་བ་ལ། སོ་སོ་པའི་མྱུར་བ་མྱུར་བ་ལ་པའི་འཚང་རྒྱ་དགོས་ཀྱི་ཡོད་ན། ཨ་ནི་བླ་མ་ཡི་དམ་སོགས་ཀྱང་ལམ་གྱི་འགྲོས་དང་མཐུན་པར་བྱ་ཚུལ་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཙོང་ཁ་པ་ཆེན་པོ་ལ་གསུངས་པའི་ཟབ་གསང་མཐའ་ཡས་པ་ཡོད་ཀྱང་འདིར་བརྗོད་དུ་མི་རུང་ཟེར། ད་པའི་མྱུར་དུ་པའི་འཚང་རྒྱ་བ་ལ་བླ་མ་ཡི་དམ་སོགས་ཀྱང་པའི་ལམ་གྱི་འགྲོས་དང་མཐུན་པ་ཅིག་སོ་སོའི་པའི་ཉམས་ལེན་གྱི་འགྲོས་དང་མཐུན་པའི་དེ་ནི་ཆོས་སྐྱོང་སྲུང་མ་བསྟེན་དགོས་ཀྱི་ཡོད་རེད། རེད་པ། ད་འོ་དེ་ཡིན་དུས་ད་སོ་སོའི་ཉམས་ལེན་དེ་ལ་པའི་ཐབས་དང་ཤེས་རབ་ད་གང་བྱེད་རེད་པ། ད་བྱས་ནས་དེ་ནས་མགོན་པོ། འོ་དེ་ནས་ཆོས་རྒྱལ། ད་སྐྱེས་བུ་གསུམ་གྱི་ཆོས་བདག་འོ་དེ་ཚོ་བསྟེན་དགོས་ཡ་འདྲ་པོ། ལམ་གྱི་འགྲོས་དང་མཐུན་པ་བསྟེན་དགོས་ཡ་དེ་རེད། ལྷག་པར་དུ་ཡང་པའི་དེ་ནས་བླ་མ་རྗེ་བཙུན་འཇམ་པའི་དབྱངས། ཡི་དམ་རྗེ་བཙུན་འཇམ་པའི་དབྱངས། འོ་ད་དེ་སྲུང་མ་ཡང་དེ་ནས་རྗེ་བཙུན་འཇམ་པའི་དབྱངས། ཉམས་སུ་བླང་བྱ་བའི་ཆོས་ཡང་པའི་རྗེ་བཙུན་འཇམ་པའི་དབྱངས་ནི་པའི་སྙན་ནས་སྙན་དུ་བརྒྱུད་པའི་ཆོས། འོ་གང་ག་ཕུན་སུམ་ཚོགས་པ་བྱུང་ན་ཨ་ནི་ཡར་ལམ་བགྲོད་མཁན་ཅིག་ཡིན་ན་ཨ་ནི་མྱུར་དུ་པའི་འཚང་རྒྱ་ཡག་གི་རྟེན་འབྲེལ་ཡོང་ཡག་འོ་དེ་རེད། རེད་པ། ད་ཙོང་ཁ་པ་ཆེན་པོ་ལ་གསུངས་པའི་དེ་ནི་ཟབ་གསང་མཐའ་ཡས་པ་ཡོད་ཀྱང་འདིར་བརྗོད་དུ་མི་རུང་། གོང་གི་གཡས་གཡོན་གྱི་ཆོས་སྐྱོང་རྣམས་དང་སྐྱེས་བུ་གསུམ་གྱི་ཆོས་བདག་འདི་རྣམས་གོང་འོག་ཐད་ཀར་འཁེལ་བ་བྱ་དགོས། སྐྱབས་འགྲོའི་དམིགས་རྣམ་སྔར་བསྟན་པ་དང་འོག་ནས་ཀྱང་འབྱུང་ཞིང་། བླ་མ་དང་དཀོན་མཆོག་རིན་པོ་ཆེ་ཞེས་པ་ནས་མཛད་དུ་གསོལ་ཞེས་པའི་བར་ནི། སྐྱབས་གསོལ་ཞེས་དཔལ་ལྡན་ས་སྐྱ་པའི་མན་ངག་འདིར་སྦྱོར་བར་མཛད། བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཕྱག་འཚལ་ཞེས། འོ་དེ་དེ་ནི་སྐྱབས་གསོལ་ཟེར་ཡ་དེ་དཔལ་ལྡན་ས་སྐྱ་པ་ཆེན་པོས་དེ་ནི་དེ་མན་ངག་དེ་འདིར་སྦྱར་བ་ཡིན་ཟེར། དུས་རྒྱུན་དེ་གའི་རྣལ་འབྱོར་མའི་ནང་ལ་ཡོད་རེད་པ་དང་། སྦྱོར་བར་མཛད་པར་གསུངས་སོ། ད་ཉིན་ལྔ་པ། ལྔ་པར་དཔལ་ལྡན་འཕགས་པ་ཀླུ་སྒྲུབ་ཀྱི་གསུང་ལས། གང་ཞིག་གསེར་སྣོད་རིན་ཆེན་སྤྲས་པ་ཡིས། ངན་སྐྱུགས་འཕྱག་པར་བྱེད་པ་དེ་བས་ཀྱང་། གང་ཞིག་མི་རུ་སྐྱེས་ནས་སྡིག་པའི་ལས། བྱེད་པ་དེ་ནི་ཆེས་བླུན་པ་ལགས། ཞེས་ལུང་དྲངས་ཏེ་ཀུན་སློང་བཅོས་པ་མདོར་བསྡུས་ཤིག་གསུངས་ནས། ཀུན་སློང་དང་ཀུན་སྤྱོད་ལེགས་པར་གསལ་བཏབ་ནས་གསན་པར་ཞུ། གསན་བྱའི་ཆོས་ནི་སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་སར་བགྲོད་པ་ཞེས་སོགས་ས་བཅད་འདྲེན་པའི་བར་སྔར་ལྟར་ལ། བཞི་པ་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ལ་གཉིས་ཡོད་པའི་དང་པོ་བཤེས་གཉེན་བསྟེན་ཚུལ་གྱི་སྦྱོར་བ་ལ། སྦྱོར་བའི་ཆོས་དྲུག་ལས་མྱུར་ལམ་དམར་ཁྲིད་ཀྱི་སྐབས་སྦྱོར་ཆོས་དྲུག་ཀ་སྔོན་དུ་འབྱུང་བ་ལྟར་ཞུས་ན། གསུམ་ཁ་སང་ཞུས་ཟིན་ཅིང་། སྦྱོར་བའི་ཆོས་བཞི་པ་ཚོགས་ཞིང་གསལ་འདེབས་པ་ལ། དེ་ནས་རྗེ་ཙོང་ཁ་པ་ཆེན་པོས། ད་གསུམ་ཡན་ཆད་དེ་ཁ་སང་འགྲོ་ཚར་བ། ད་ཚོགས་ཞིང་གསལ་འདེབས་པ་ལ། རྗེ་ཙོང་ཁ་པ་ཆེན་པོས་མཉན་ན་ཚིག་མི་ཟིན། བསམ་ན་དོན་མི་གོ། སྒོམ་ན་རྒྱུད་ལ་མི་སྐྱེ་བའི་བློ་ཡི་མཐུ་ཤིན་ཏུ་ཆུང་བའི་དུས་སུ། ད་ང་ཚོའི་རེ་བ་ད། ཆོས་ཉན། ཅིག་ཉན་པའི་སྒང་ལ་ཆོས་ཐོས་ནས་རེ་བ་ད་ཆོས་ཉན་པའི་སྒང་ལ་ནི། ཨ་ནི་ཕ་གི་ཚིག་པས་མ་ཟིན་པ་བྱས། རེ་བ་ད་ཚིག་དེ་མ་ཡོང་པ་བྱས། ཚིག་མ་ཡོང་ཙང་དོན་དག་དེ་ཞེ་དྲག་ཤར་ཡ་མེད་པ་བྱས། དཔེ་ཆ་ཁ་བརྒྱབ་ཚར་ནས་ཨ་ནི་ནག་ཐུམ་རྒྱག་ཡ་ཡོད་པ། དཔེ་ཆ་མར་ཀློག་པའི་སྒང་ལ་ནི་ཅིག་ཏོག་ཙམ་ཏོག་ཙམ་ཅིག་ཤར་ཡ་ཡོད་པ་འདྲ་བོ་བྱས། དཔེ་ཆ་ཕར་བརྒྱབ་ཚར་དུས་ནི་ཨ་ནི་དོན་དག་བསམ་བློ་བཏང་ཡ་མེད་པ། དོན་གྱི་རྒད་པོ་ཚིག་གི་འཁར་བ་ལ་བརྟེན་ནས་གསུང་ཡ་འདྲ་བོ་རེད་པ། ད་མི་རྒན་གོག་ཡར་ལངས་ལ་འཁར་བ་ཅིག་དགོས་ཀྱི་ཡོད་རེད་པ། ད་འཁར་བ་བྱས། འཁར་བ་ལ་བརྟེན་ནས་ཡར་ལངས། ཨ་ནི་ཕར་འགྲོ་དུས་སྒང་ལ་འཁར་བ་དེ་ཟག་མི་འགྲོ་ཡ། ཨ་ནི་ལག་པས་འཇུ་དགོས་རེད་པ། ད་འོ་དེ་ནང་ད་དོན་དག་དེ་ཚིག་གི་འཁར་བས་ཡར་ལངས་ནས་འོ་དེ་རེད། ཨ་ནི་དོན་དེ་བསམ་བློ་བཏང་ནས་ཚིག་དེ་བརྗེད་དུ་མ་བཅུག་པ་བྱས་ནས་སྒོམ་ན་རྒྱུད་ལ་མི་སྐྱེ་བའི། རེད་པ། ད་ལྟ་སྒོམ་པའི་སྒང་ལ་འདི་ནི་ཕ་གིའི་ཉམས་རྟོགས་འདྲ་པོ་རྒྱུད་ལ་མི་སྐྱེ་བའི་བློ་ཡི་མཐུ་ཤིན་ཏུ་ཆུང་བའི་དུས་སུ་ག་རེ་བྱེད་དགོས་རེད་ཟེར་ན། ད་ང་ཚོ་གིས་གཞན་གྱི་མཐུ་ལ་བརྟེན་པ་མན་ངག་ཡིན་གསུངས། ད་དེ་མ་གཏོགས་ཡོད་མ་རེད། གཞན་གྱི་མཐུ་ལ་བརྟེན་པ་མན་ངག་ཡིན་གསུངས་པ་ལྟར་རང་རེ་རྣམས་ལས་ཀྱི་སྒྲིབ་པ་མཐུག་པོས་ནོན་པས། དེ་ནི་ཐོས་པ་བྱས་ཀྱང་ཚིག་མི་ཟིན། བསམ་ཀྱང་དོན་ཇི་བཞིན་དུ་མི་གོ། སྒོམ་ཀྱང་རྟོགས་པ་རྒྱུད་ལ་མི་སྐྱེ་བར་འུ་ཐུག་པའི་སྐབས་དེ་ཟེར། ད་འུ་རེད་པ། ད་འུ་ཐུག་པ་དངོས་གནས་རེད་པ། ད་བསམ་བློ་བཏང་པའི་སྒང་ལ། འུ་ཐུག་པའི་སྐབས་དེ་ལ། སྐབས་འདིར་དེ་ནི་ཞིང་ཁྱད་པར་ཅན་ལ་གསོལ་བ་འདེབས་ཤིང་ཚོགས་བསགས་སྒྲིབ་སྦྱང་བྱས་ན་མྱུར་དུ་གནད་དུ་འགྲོ་བ་ཡིན་ཟེར། གཞན་གྱི་མཐུ་ལ་བརྟེན་པ་ཞིང་དེ་དང་ཚོགས་ཀྱི་ཞིང་དེ། མྱུར་དུ་གནད་དུ་འགྲོ་བ་ཡིན། དེ་ཡང་རྗེ་བཙུན་འཇམ་པའི་དབྱངས་ལ་ཙོང་ཁ་པ་ཆེན་པོས་རྟོགས་པ་མྱུར་དུ་རྒྱུད་ལ་སྐྱེ་བའི་ཐབས་གང་ལ་འབད་དགོས་ཞུས་པར། བླ་མ་ཡི་དམ་དབྱེར་མེད་དུ་བྱས་ནས་གསོལ་བ་འདེབས་པ་དང་། ཚོགས་བསགས་སྒྲིབ་སྦྱང་ལ་འབད་པ་དང་། ཉེར་ལེན་གྱི་རྒྱུ་དམིགས་རྣམ་སྐྱོང་བ་གསུམ་འབྲེལ་ལ་འབད་དགོས་པར་གསུངས་པ་ལྟར། ཚོགས་གསོག་སྒྲིབ་སྦྱང་གི་རྒྱུ་སྨིན་པ་དང་། གསོལ་བ་བཏབ་པའི་བྱིན་རླབས་ཞུགས་པ་མེད་པར་དམིགས་རྣམ་སྐྱོང་བ་གཅིག་པོ་བྱས་ན། དམིགས་རྣམ་སྐྱོང་བ་ལ་བརྩོན་ཁུལ་བྱེད་ཀྱང་རྟོགས་པ་སྐྱེ་བ་ལ་ཤིན་ཏུ་བུལ་ཞིང་ཞེ་དྲག་འགོར་གྱི་རེད། ཚོགས་གསོག་སྒྲིབ་སྦྱང་མེད་ན། རྟོགས་པ་ཤིན་ཏུ་སྐྱེ་བ་ལ་ཤིན་ཏུ་བུལ་ཞིང་རྒྱུད་སྨིན་ན། ཨ་ནི་སོ་སོ་རྒྱུད་སྨིན་པ་ཡིན་ན་དཀའ་ཚེགས་ལ་མི་ལྟོས་པར། རྟོགས་པ་སྐྱེ་མྱུར་བ་སྐྱོན་སྨིན་པ། དེ་ནི་རྣག་སྐྱོན་སྨིན་པ། དེ་ནི་སྐྱོན་སྨིན་པ་དེ་ཨ་ནི་དཔེ་བཞག་ན་རྣག་སྨིན་པ་རྡོར་སླ་བ་ལྟ་བུ་རེད། དཔེར་ན་རྨ་ཞིག་བཟོས་ནས་པའི་ཐོག་པ་འདྲ་པོ་ཅིག་རྣག་དེ་སྨིན་ན་ཁོ་བཙིར་ན་ཁོ་རྣག་དོད་ཆོག་ཆོག་བྱས་ལམ་སང་དྲག་འགྲོ་གི་རེད་པ། ད་མ་སྨིན་བཙིར་བཞག་ན་ཨ་ནི་ཉེན་ཁ་ཡོང་གི་རེད་པ། འོ་དེ་རེད། རྡོར་སླ་བ་དང་ཡོན་ཏན་སྨིན་པ་ཤིང་ཐོག་སྨིན་ན་རང་ཤུགས་ཀྱིས་ས་ལ་ལྟུང་ཞིང་ལོངས་སྤྱོད་དུ་རུང་བ་ལྟ་བུ་ཡིན་ཟེར། རྗེ་ཙོང་ཁ་པ་ཆེན་པོས་རང་ཅག་ལ་གདམས་པའི་ཕྱིར་འོལ་ཁ་ཆོས་ལུང་དུ་ཕྱག་དང་མཎྜལ་སོགས་བསགས་སྦྱང་རླབས་པོ་ཆེ་མཛད་པ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡིན་ན་ཡང་ངེས་པ་དོན་དུ་བི་ཀའི་རིགས་གསུམ་གཅིག་བསྡུས་ཀྱི་ངོ་བོ་ཅིག་རེད། དེ་ཡིན་ན་ཡང་ད་ང་ཚོ་ལ་མ་རེད་པ་ད་གདམས་པའི་ཕྱིར། འདི་ནི་འོལ་ཁ་ཆོས་ལུང་ལ་པའི་བསགས་སྦྱང་མཛད་ནས་མཎྜལ་སོགས་བསགས་སྦྱང་རླབས་པོ་ཆེ་མཛད་པ་ན་འཕགས་པ་ཡབ་སྲས་ལྔ་ཞལ་གཟིགས་པ་རེད། འཕགས་པ་ཀླུ་སྒྲུབ་དང་སློབ་དཔོན་ཨཱརྱ་དེ་བ། སློབ་དཔོན་སངས་རྒྱས་བསྐྱངས། དཔལ་ལྡན་ཟླ་བ་གྲགས་པ། རིག་པའི་ཁུ་བྱུག་བཅས་ལྔ་ཞལ་གཟིགས་ཏེ། དེའི་ནང་གི་སངས་རྒྱས་བསྐྱངས་ཀྱི་འགྲེལ་པ་བུདྡྷ་པཱ་ལི་ཏ། བུདྡྷ་པཱ་ལི་ཏ་ཟེར་ན་སངས་རྒྱས་བསྐྱངས་རེད། སྐད་ལ་བསྒྱུར་ན། བུདྡྷ་པཱ་ལི་ཏས་རྒྱལ་པོས་བྱིན་གྱིས་བརླབས་པའི་གཟིགས་སྣང་བྱུང་བར། དེ་ཉིད་འགྲེལ་པ་བུདྡྷ་པཱ་ལི་ཏ་གཟིགས་འདོད་བྱུང་བ་བཞིན་གཟིགས་པས་རབ་བྱེད་18པའི་ཐད་དུ་དབུ་མ་ཐལ་འགྱུར་བའི་ལྟ་བ་དྲི་མ་མེད་པར་རྟོགས་པའི་ཚུལ་བསྟན། ད་བསགས་སྦྱང་དེ་ཚོ་དཔེ་ཞེ་དྲག་གནང་ནས་དེ་རྗེས་ལ་རེད་པ་ད། ཨ་ནི་འོ་དེ། ལྟ་བ་དྲི་མ་མེད་པར་རྟོགས་པའི་དེ་ནས་ཚུལ་བསྟན། འགྲེལ་པ་འདི་སྔར་ནས་གཟིགས་པ་ཡིན་ཀྱང་འདིར་ཐུགས་རྒྱུད་སྨིན་པས་དེ་ལྟར་རྟོགས་པའི་ཚུལ་བསྟན་པ་ཡིན། དེ་བཞིན་དུ་དམ་པ་གོང་མའི་རྣམ་ཐར་མང་ཞིང་། རང་རེའི་ཆོས་བརྒྱུད་འདིའི་རྗེ་སྐལ་བཟང་བསྟན་འཛིན་གྱིས་ཀྱང་ཉིན་གཅིག་དྭགས་པོ་འབྲུག་པར་གྲོང་ཆོག་ལ་ཕེབས་པར་རྗེ་སྐལ་བཟང་མཁས་གྲུབ་ལ་དཔེ་ཀློག་རྒྱུ་ཞིག་ཁྱེར་ཤོག་གསུངས་པར། དེ་ནས་བཀའ་གདམས་སྤྱི་བཏུས་ཤིག་བཀའ་གདམས་སྤྱི་བཏུས་ཀྱི་དེ་ནས་དཔེ་ཆ་ཅིག་ཡར་ཕུལ་བས། དེའི་ནང་གི་བློ་སྦྱོང་གྱེར་སྒོམ་རྡོ་རྗེའི་གླུ་དབྱངས་གཟིགས་མ་ཐག་བྱང་ཆུབ་ཀྱི་སེམས་བཅོས་མིན་ཐུགས་རྒྱུད་ལ་འཁྲུངས། ཕྱི་ཉིན་སྦྱོར་ཆོས་གསོལ་འདེབས་སྐབས་འགྲོ་ཀུན་བརྩེ་བས་དགྱེས་མཛད་དགེ་བ་ཅན་ཞེས་དེ་མཛད་པ་པོའི་མཚན་བརྗོད་པ་ན་སྐྲ་ཀོ་ཚ་ལིང་ལིང་བྱས་བྱུང་བྱས་གསུངས། དེས་ན་རྒྱུད་སྨིན་པ་དང་རྐྱེན་ཕྲ་མོ་ལ་བརྟེན་ནས་རྟོགས་པ་གློ་བུར་དུ་སྐྱེ་སླ་བ་དེ་ལྟ་བུ་རེད། སོ་སོའི་རྒྱུད་སྨིན་སོང་ན་རྐྱེན་ཞེ་དྲག་ཆེན་པོ་མི་དགོས་པ་ཕྲ་མོ་གཅིག་གི་ཐོག་ནས་ཨ་ནི་སོ་སོའི་རྒྱུད་ལ་རྟོགས་པ་དཔེ་གློ་བུར་དུ་སྐྱེ་བ་འདྲ་པོ་ཅིག་ཡོང་གི་རེད། དོ་པའི་ཞལ་ནས་ཀྱང་། ཞར་ལ་ཚོགས་གསོག་པ་དང་སྒྲིབ་པ་སྦྱོང་། ལྷ་དང་བླ་མ་ལ་གསོལ་བ་འདེབས་ཤིང་རུས་ཤིང་དང་བཅས་ནས་ཟེར། དེ་ནས་ནན་གྱིས་བསམ་ན་ལོ་བརྒྱར་ཡང་མི་སྐྱེ་སྙམ་པ་ཞིག་འདུས་བྱས་སོ་ན་མི་འདོད་པས་ཅི་ཞིག་ལྟར་ལ་སྐྱེ་བ་ཡིན་ཟེར། ད་ལྟ་སོ་སོའི་བྱེད་སྟངས་ལ་བྱེད་ཀྱི་ཡིན་ན་ད་ཅིག་སྒོམ་བརྒྱབ་ནས་པའི་རྟོགས་པ་འདྲ་པོ་སྐྱེ་ཡ་ལ་ཧ་ལམ་ལོ་བརྒྱ་ནང་ལོགས་འདི་ཕལ་ཆེར་སྐྱེ་ས་མ་རེད་བསམ་བསམ་འདྲ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ཚོགས་བསགས་སྒྲིབ་སྦྱང་ཡག་པོ་ཅིག་བྱས་ན། འདུས་བྱས་སོ་ན་མི་གནས་པས་ཟེར། འདུས་བྱས་ཟེར་ཡ་དེ་སྐད་ཅིག་སྐད་ཅིག་ལ་པི་ཀའི་འགྱུར་འགྲོ་གི་རེད་པ་ད། འོ་ད། དེ་ཡིན་དུས་སོ་ན་མི་གནས་པས་ཅི་ཞིག་ལྟར་སྐྱེ་བ་ཡིན་ཟེར། ག་དུས་སྐྱེ་བ་ཡིན་ན་ཧ་མ་གོ་བ་སོ་སོ་རྒྱུད་ལ་རྟོགས་པ་སྐྱེ་བ་དེ་རེད་པ་ད། དེ་འདྲ་ཅིག་སྐྱེ་ཡོང་གི་རེད་ཟེར། པི་ཀའི་སྨིན་སོང་ན། ཅི་ཞིག་ལྟར་ལ་སྐྱེ་བ་ཡིན་ཞེས་དང་། དམ་པ་གོང་མའི་མན་ངག་གི་གསུང་རྒྱུན་དུའང་ཚོགས་གསོག་མེད་ན་ལྷད་མེད་ས་བོན་འདྲ་ཞེས་གསུངས་པ་ལྟར་བསགས་སྦྱང་དང་གསོལ་འདེབས་འདི་ཤིན་ཏུ་གལ་ཆེ། གྲྭ་ས་ཆེན་པོ་རྩོད་པ་ཁོ་ན་བྱེད་པ་མིན་པར་ཚོགས་པ་དང་། དངོས་གནས་བྱས་ན་གྲྭ་ས་གདན་ས་ཆེན་པོ་པི་ཀའི་སློབ་གཉེར་གྱི་གྲྭ་ཚང་ཅིག་རེད། རེད་པ་ད། རྩོད་པ་གཅིག་པོ་བྱེད་བསྡད་ན་འགྲིག་གི་ཡོད་ན་ད། འོ་ན་ཚོགས་འདྲ་པོ་དེ་ཚོ་རྒྱུན་ནས་ཚོགས་མི་དགོས། ག་དུས་ཡིན་ན་རྩོད་པ་རང་རྒྱག་བསྡད་ན་འགྲིག་གི་རེད་པ་ད། ཆོག་ཡ་ཅིག་རེད་དེ། དེ་འདྲས་མ་བྱས་པ་བྱས་ནས་ཚོགས་ཚོགས་ཡ་སྐུ་རིམ་ཡར་ཚོགས་ཞལ་འདོན་མང་པོ་གསུངས། དེ་ནས་མར་གྲོལ་ཡ་ད་དེ། ཁོ་གཉིས་པའི་དཔེ་ནི་བྱེད་དེ་དགོས་ཡ་དེ། རྩོད་པ་རྩོད་ཡ་ཆོས་ར་ཚོགས་ཡ་དང་ཚོགས་ཚོགས་ཡ་དཔེ་བ་འདྲ་པོ་བྱེད་དེ་དགོས་ཡ་དེ། འོ་ད་དེ་རེད། ཚོགས་དང་དེ་ནས་ཆོས་གྲྭ་སོགས་ཞལ་འདོན་མང་དུ་གསུངས་པ་ཡང་དེའི་གནད་ཡིན་པས་དེ་དག་ལ་ནན་ཏན་མཛད་དགོས། དེ་ཚོ་ལ་བའི་སུན་སྣང་མ་བྱས་པ་བྱས་ནས་རེད་པ་ད། དེ་ལྟ་བུའི་བསགས་སྦྱང་གསོལ་འདེབས་གང་ལ་བྱེད། གསོལ་འདེབས་གང་ལ་བྱེད་ཡུལ་ཚོགས་ཞིང་ཉིད་ཡིན་པས་ཚོགས་ཞིང་བསྒོམ་པ་ཤིན་ཏུ་གལ་ཆེ་བས། འདིར་ས་བཅད་གཅིག་ལོགས་སུ་མཛད་པ་ཡིན། དེ་ཡིན་ཙང་ད་བཞི་པ་ཚོགས་ཞིང་གསལ་འདེབས་པ་ས་བཅད་ལོགས་སུ་མཛད་འདུག་གོ་ཡ། རེད་པ་ད། སྐྱབས་འགྲོ་གི་སེམས་བསྐྱེད་བྱས་ནས་སྐྱབས་ཡུལ་གྱི་བི་གའི་ཞིང་ཅིག་གསལ་བཏབ་པ་རེད་པ་ད། དེ་མ་འགྲིག་པ་བྱས་ནས་མ་འགྲིག་པ་འདྲ་པོ་རེད། པའི་ཚོགས་ཞིང་ལོགས་སུ་གསལ་བཏབ་ནས་དམིགས་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་ཙང་འོ་དེ་རེད། འདི་ནི་ཚོགས་ཞིང་ཞེས་པ་ཡང་ཟེར། ཚོགས་ཞིང་ཞེས་པ་ཡང་ཚོགས་གསོག་པའི་ཞིང་ཡིན་པས་ཚོགས་ཞིང་ཞེས་བྱ་ཞིང་། དེ་ཡང་འཇིག་རྟེན་ན་ཞིང་སྟོན་ཐོག་ལེགས་པོ་སྐྱེ་བ་ཞིག་ཡོད་ན་དེ་ལ་གཅེས་སྤྲས་སུ་འཛིན་པ་ལྟར། འདི་ཡང་བསགས་སྦྱང་གསོལ་འདེབས་རླབས་པོ་ཆེའི་ཞིང་འདི་ལྟ་བུ་ནན་ཏན་དུ་གསལ་འདེབས་དགོས། འཇིག་རྟེན་གྱི་ཞིང་ལ་ཐོན་སྐྱེད་བྲེ་ཁ་ཕུར་ཁ་ལས་ལྷག་མི་འབྱུང་ཡང་། འདིར་ནི་ས་བོན་ཕྲ་མོ་བསྐྲུན་པ་ལའང་འབྲས་བུ་རླབས་པོ་ཆེ། ད་འཛད་མཐའ་མེད་པ་འདྲ་བོ་དང་རླབས་པོ་ཆེ་དཔག་ཏུ་མེད་པ་འབྱུང་། འཇིག་རྟེན་པའི་ཞིང་ལ་སོ་ནམ་དུས་རེ་ལས་མི་འབྱུང་། རེད་པ་ད། སོ་ནམ་པའི་དུས་རེ་རེ་རེད་པ་ད། དེ་ནས་འདིར་ནི་བདེ་ལེགས་ཀྱི་ས་བོན་དུས་བཞི་རྒྱུན་ཆད་མེད་པར་བཏབ་ཆོག་པ་འདི་ལྟ་བུའི་ཞིང་ས་ལ་བསོད་ནམས་ཀྱི་ས་བོན་བསྐྲུན་རྒྱུ་མ་བྱུང་བར་ལུས་ན་ཤིན་ཏུ་ཕངས་པ་ཡིན་ཏེ། རྗེ་ཙོང་ཁ་པ་ཆེན་པོས་བདེ་གཤེགས་བདེ་ལེགས་ཐམས་ཅད་འབྱུང་བའི་ཞིང་ས་དམ་པ། དུས་བཞི་ཐམས་ཅད་དུ་རྒྱུན་ཆད་མེད་པར་བདེ་ལེགས་ཀྱི་ས་བོན་བཏབ་པས་ཆོག་པ་འདི་ལ་ཡང་དད་པའི་ཤོལ་གྱིས། ད་དཔེ་བཞག་ཤོལ་བི་གའི་ས་ངོ་སུ་སྦྱོར་བ། བི་གའི་འོ་ད་དད་པའི་ཤོལ་གྱིས་བསོད་ནམས་ཀྱི་ཞིང་རྨས་པར་གྱུར་ཅིག་ཅེས་མདོ་ལས་གསུངས་པ་ལྟར་བྱ་རྒྱུ་མ་བྱུང་ན་ཆེས་ཤིན་ཏུ་ཕངས་པ་ཡིན་ནོ་ཞེས་དང་། ཞིང་གི་འཕྲོ་ལ་ཐ་མལ་བའི་ཞིང་གི་མཐོང་ཙམ་ཡང་མེད་པ་འདི་འོ་སྐོལ་བཏང་བཟང་བར་མི་འདུག་ཅེས་གསུངས་པ་ལྟར་རེད། འོ་ན་ཚོགས་ཞིང་གསལ་འདེབས་པ་ཤིན་ཏུ་གལ་ཆེ་བ་དེ་ལྟར་ཡིན་ན་དེ་གསལ་འདེབས་ཚུལ་ཇི་ལྟར་བྱ་དགོས་སྙམ་ན། སྦྱོར་ཆོས་སོ་སོ་ལ་ཚོགས་ཞིང་མི་འདྲ་བ་རེ་གསུངས་པས་ཐོག་མར་མྱུར་ལམ་ལྟ་བུ་ཞུས་ན། ད་དུས་རྒྱུན་སོ་སོ་ལག་ལེན་ནང་ཡང་ཉམས་སུ་བླང་ཡ་དེ་ད་མྱུར་ལམ་དམར་ཁྲིད་ཀྱི་སྐབས་ནས་གསུངས་པ་ནང་ལྟར་གྱི་ཚོགས་ཞིང་དེ་གསལ་བཏབ་ཡ། ད་བླ་མ་གོང་མ་ཚོས་མར་རིམ་པ་བཞིན་དུ་ད་ཕྱག་ལེན་གནང་ཡ་དེ་ག་རེད། ཚོགས་ཞིང་མྱུར་ལམ་ལྟར་ཞུས་ན། ཚོགས་ཞིང་མ་བྱས་གོང་སྔར་གྱི་སྐྱབས་ཡུལ་འདོན་ལུགས་ཡིག་ཆ་གསལ་ཁ་མ་སོང་བ་ཇི་ལྟར་ཡིན་སྙམ་ན། ད་ཚོགས་ཞིང་བཞི་པ་པའི་ཚོགས་ཞིང་གསལ་འདེབས་ཡ་ཅིག་ཡོད་རེད་བ། འོ་ད་དེ་མ་བྱས་གོང་ལ་ཨ་ནི་སྐྱབས་ཡུལ་བི་གའི་འདོན་སྟངས་ཅིག་འདོན་དགོས་རེད་བ། སྐྱབས་ཡུལ་འདོན་སྟངས་དེ་གསལ་ཁ་བྱུང་ཡོད་མ་རེད། སྦྱོར་ཆོས་ག་བ་ཡིན་ན་ཡང་སྦྱོར་ཆོས་སྐབས་ལ་བི་རེད་བ། ད་སྐྱབས་ཡུལ་འདོན་སྟངས་དེ་གསལ་ཁ་ཡོད་མ་རེད། གསལ་ཁ་མེད་ཡ་དེ་ག་རེ་རེད་ཟེར་ན། འདི་ནི་ཇི་ལྟར་ཡིན་སྙམ་ན། འདོན་ལུགས་མན་ངག་མི་འདྲ་བ་གསུམ་ཡོད་པས་ཨ་ནི་གདམས་ངག་བདེ་བའི་ཆེད། གཅིག་བཀོད་བཞག་ན་ཨ་ནི་གཞན་པ་གཉིས་དེ་ཤེས་ཀྱི་མ་རེད་བ། འོ་དེ་ཡིན་ཙང་གསུམ་ཆར་ཕར་སྦས་བཞག་དུས། ད་འདོན་ནི་འདོན་དགོས་རེད། འདོན་སྟངས་ད་ག་འདྲ་ཡིན་ན་བྱས་ཡོང་དུས་ཨ་ནི་བཤེས་གཉེན་པའི་བསྟེན་ནས་ཞལ་ནས་ད་བི་གའི་གསུམ་དེ་ཡོད་པ་དེ་ཨ་ནི་གོ་ཡོང་གི་རེད་བ་ད། འོ་དེ་ཡིན་དུས་ཇི་ལྟར་ཡིན་སྙམ་ན། འདོན་ལུགས་མན་ངག་མི་འདྲ་བ་གསུམ་ཡོད་པས་གདམས་ངག་བདེ་བའི་གསལ་ཁ་མ་སོང་བ་ཡིན་ཟེར། དེ་གསུམ་ག་རེ་རེད་ཟེར་ན། དེ་གསུམ་ནི་སྐྱབས་ཡུལ་རྣམས་འོད་སེར་པོར་གྱུར་ཏེ་རང་གི་སྨིན་མཚམས་སུ་བསྟིམ་པ་གཅིག་བྱས། ད་གིན་སྐྱབས་འགྲོའི་བི་གའི་ཡུལ་བི་གའི་གསལ་བཏབ་ཡོད་བ། འོ་དེ་སེང་གེ་ཆེན་པོ་བརྒྱད་ཁྲི་ཆེན་པོ་དང་བཅས་པ་བྱས་ནས་ཡོད་བ། འོ་དེ་ཚོ་སྐྱབས་ཡུལ་དེ་ཚོ་དེ་ནི་འོད་སེར་པོར་གྱུར་ཏེ་རང་གི་སྨིན་མཚམས་སུ་བསྟིམ་པ་གཅིག་བྱས། ད་ཡང་དེ་ནི་མི་དམིགས་པའི་རྒྱས་གདབ་པ། མདུན་དེ་བས་མི་དམིགས་པ་རྒྱས་གདབ་པ། ཡང་འདིར་སྐྱབས་ཡུལ་རྣམས་ནམ་མཁར་བཏེགས་ནས། ཚོགས་ཞིང་བསྒོམ་པའི་སྒང་ལ་སྐྱབས་ཡུལ་དེ་ཚོ་ནམ་མཁའ་མཐོན་པོ་ལ་ཡར་བཏེགས། ཚོགས་ཞིང་བསྒོམ་ཚར་སོང་ན་ཨ་ནི་ཚོགས་ཞིང་ལ་མར་བསྟིམ་ཡ་གཅིག་ཚོགས་ཞིང་གསལ་འདི་རེད། ནམ་མཁར་བཏེགས་ནས་འོག་གི་ཚོགས་ཞིང་གསལ་བཏབ་ཟིན་ནས་ཡེ་ཤེས་པ་བཅུག་པའི་སྐབས། འདི་ནི་བསྟིམ་པ་གཅིག་སྟེ་གསུམ་མན་ངག་ཞལ་ལ་བཏུད་ཕྱིར་གབ་པ་ཡིན། མན་ངག་བླ་མའི་ཞལ་ལ་བཏུད་པའི་ཕྱིར་དུ། ཨ་ནི་མན་ངག་གབ་བཞག་ཡ་དེ་དེ་རེད་ཟེར། འོ་ད་དགེ་བའི་བཤེས་གཉེན་བསྟེན་དགོས་ཡག་གི་ཆེད་དུ། འོ་ད། ད་སོ་སོས་ཧ་མ་གོ་ན་དགེ་བའི་བཤེས་གཉེན་ཅིག་བསྟེན་དགོས་རེད་བ་ད། དགེ་བའི་བཤེས་གཉེན་མ་བསྟེན་པ་ཤེས་ཀྱི་མ་རེད་བ་སུ་ཡིན་ན། འོ་དེ་རེད། དེ་ཡིན་ད་མན་ངག་ཞལ་ལ་བཏུད་ཕྱིར་གབ་པ་ཡིན་ཟེར། ཚོགས་ཞིང་གསལ་འདེབས་པ་ལ། དང་པོ་ས་གཞི་བྱིན་རླབས་ནས། ཐམས་ཅད་དུ་ནི་ས་གཞི་དང་སྲིན་མོ་ལ་སོགས་མེད་པར་ཟེར་རྒྱུ་བ་སྦྱོར་ཆོས་ཀྱི་ནང་ལ་འོ་དེ་རེད། ཐམས་ཅད་དུ་ནི་སོགས་ཀྱིས་རང་གི་ཤག་གུ་དོག་པོ་དེ་དེ་འདྲར་མི་བསམ་པ། ཤག་ཆུང་ཆུང་ཅིག་མ་གཏོགས་མེད་ན་ཡང་འོ་ད་ཚོགས་ཞིང་བསྒོམ་པའི་སྒང་ལ་དཔེ་ཡངས་ཤིང་རྒྱ་ཆེ་བ་ཅིག་ཕར་བསམ་བློ་བཏང་ནས། འོ་དེ་རེད། ལག་མཐིལ་ལྟར་ཡངས་བཻ་ཌཱུརྱའི་རང་བཞིན་འཇམ་པོ་གནས་གྱུར་ཅིག་འོ་དེ་འདྲ་མི་བསམ་པ་ས་གཞི་ཤིན་ཏུ་ཡངས་པ་ཐང་ཡངས་པོ་ཅིག་ལྟ་བུའི་ཁོད་སྙོམས་པ། གསེར་གྱི་ས་གཞི་ལ་བཻ་ཌཱུརྱའི་མིག་མང་རིས་སུ་བྲིས་པའམ། ཡང་ན་བཻ་ཌཱུརྱའི་ས་གཞི་ལ་གསེར་གྱི་མིག་མངས་རིས་སུ་བྲིས་པ་ཟེར། རེད་པ། ད་ཁོ་ས་གཞི་ཁོ་རང་མ་ཚང་དེ་བཻ་ཌཱུརྱ་སྔོན་པོ་བྱས། དེའི་སྒང་ལ་གསེར་གྱི་རི་མོ། ཨ་ནི་མིག་མངས་རིས་ཟེར་གྲུ་བཞི་གྲུ་བཞི་གྲུ་བཞི་བྱས་ནས་ང་ཚོ་འོ་དེ་རེད། དེ་ལ་མིག་མངས་རིས་ཟེར། ཡང་ན་གསེར་གྱི་ས་གཞི་ལ་བཻ་ཌཱུརྱ་སྔོན་པོ་གི་མིག་མངས་རིས་བྲིས་ཡ་ཁྱད་པར་ཡོད་མ་རེད། མིག་མངས་རིས་བྲིས་པ། མནན་ན་ནེམ་ཞིང་འཇིག་རྟེན་གྱི་བཟོ་འདྲ་བ་ཅིག་མར་མནན་ན་ནི་ནེམ་ནེམ་བྱེད་ཡ། མཁྲེགས་པོ་བེ་གའི་རེད་པ། ད་ཞེ་དྲག་ཤུགས་རྒྱག་ཡོང་ན་ཡང་རྐང་པ་ན་ཡོང་བ་དེ་འདྲ་མིན་པ། མར་མནན་ན་ནི་ནེམ་རེད་དེ་བྱེད་ཉེན། བཏེག་ན་འབར་བྱེད་པ། རེག་ན་བདེ་བ་བྱེད་པ། བར་བར་དུ་རིན་པོ་ཆེའི་ལྗོན་ཤིང་ལ་སྤྲུལ་པའི་བྱ་སྣ་ཚོགས་ཀྱིས་ཆོས་ཀྱི་སྒྲ་དབྱངས་སྒྲོག་པ། རིན་པོ་ཆེ་ལས་གྲུབ་པའི་ད་ལྗོན་ཤིང་གི་རྩེ་ལ་དེ་ནས་སྤྲུལ་པའི་བྱ་ཆོས་ཀྱི་སྒྲ་ད་སྡོམ་བཞི་ལ་སོགས་པ་རེད་པ། ད་དེ་ནས་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཆ་ཡི་སྡུག་བསྔལ་བ། འོ་ད་ཟེར་ཡག་གི་དེ་ནི་ཆོས་ཀྱི་སྡོམ་བཞི་བསྟན་ཡག་འདྲ་བོ། ཆོས་ཀྱི་སྒྲ་དབྱངས་སྒྲོག་པ། ཁྲུས་ཀྱི་རྫིང་བུར་གསེར་གྱི་བྱེ་མ་བརྡལ་བ། འོ་ད་དེ་ནི་མཐའ་སྐོར་དུ་རིན་པོ་ཆེའི་རི་བོས་བསྐོར་བ་སོགས་དག་ཞིང་གི་བཀོད་པ་མདོ་ལས་གསུངས་པ་དང་གསལ་འདེབས། གསེག་མ་ཟེར་ཡ་དེ་ག་རེ་ཟེར་ན་གྲམ་གསེག་དང་། རེད་པ། ད་གྲམ་པ། འོ་ད་དེ་ནི་གསེག་དང་། རྡོ་རུབ་རུབ་རྡོ་རུབ། གྱོག་མོ་ཟེར་ཡ་དེ་རྫ་སྣོད་ཆག་དུམ་དེ་ཟེར། ཨ་ནི་རྒྱ་གར་དུ་སྣོད་ཆས་རྙིང་པ་ཕྱིར་དོར་བ་དེ་ལྟ་བུའི་གྱོ་དུམ་མང་པོས་གང་བ། ངམ་གྲོག་ནི་གད་གཡང་དེ་གཡང་གཡང་ས་ཅིག་ཡོད་དེ་བ། འོ་ད་ཆུ་ཡི་བི་གའི་ཟ་ནི་བའི་ཨ་ནི་ངམ་གྲོག་ཆགས་འགྲོ་ད་གད་གཡང་དེ་སྣོད་སྐྱོན་དེ་ལྟ་བུས་མ་གོས་པའོ། གསེག་མ་ལ་སོགས་མེད་པ་དང་དེ་རེད་པ། ལ་སོགས་ཟེར་དེ་ད་དེ་འདྲ། ཨ་ནི་མཆོད་པ་བྱིན་རླབས་དགོས་པས། དེ་ནི་ད་དེ་ཚར་སོང་ན། དེ་ཚོ་བསམ་བློ་བཏང་ཚར་སོང་ན། མཆོད་པ་བྱིན་གྱིས་བརླབས་དགོས་པས། དེ་ནི་དངོས་སུ་བཤམས་པ་ཡོན་ཆབ་བདུན་ཚར་དང་སྤོས་རྐང་རེ་ལྟ་བུ་ལས་མེད་ཀྱང་སྒོམ་དོན་ལ། བར་སྣང་ནམ་མཁའ་ས་གཞི་ཐམས་ཅད་མཆོད་པའི་སྤྲིན་ཆེན་པོས་ཡོངས་སུ་གང་བ་འཕགས་པ་ཀུན་ཏུ་བཟང་པོའི་མཆོད་སྤྲིན་ལྟར་བསམ་ན་དེ་ཡི་ཚོད་ཀྱིས་ཚོགས་གསོག་ཟེར། སོ་སོ་ལ་ཡར་ཕུལ་ཡ་དེ་ཏིང་ཡོན་ཆབ་པའི་ཏིང་བདུན་ཚར་གཅིག་དང་སྤོས་རྐང་གཅིག་མ་གཏོགས་མེད་པ་ཡིན་ན་ཡང་སྒོམ་དོན་ལ་དེ་གཞི་བྱས་ནས་བི་ག་ཨ་ནི་ནམ་མཁའ་གང་བསྡད་པ་འདྲ་པོ་ཡར་བསམ་བློ་བཏང་ན་ཕན་ཡོན་ཆེ་བ་ཡོད་རེད། དེ་ཚོད་ཀྱིས་འོ་ད་སོ་སོའི་དེ་ནས་དེ་ཚོད་ཀྱིས་ཚོགས་གསོག་དེ་ཡང་མདོ་ཕལ་མོ་ཆེ་ལས། ད་མདོ་ཕལ་ཆེན་ཟེར་རེད། ཕལ་ཆེན་པོད་དྲུག་ཟེར། དེ་ཡང་དེ་ནི་མདོ་ཕལ་པོ་ཆེ་ལས་གསུངས་པ། མཆོད་ཡོན་ཕལ་ཆེར་མཆོད་ཡོན་བླ་བྲེ་དང་། མཆོད་ཡོན་བཀོད་པའི་འོད་ཟེར་རབ་བཀྱེ་ཞིང་། མཆོད་ཡོན་སྣ་ཚོགས་ཀུན་ཏུ་བཀྲམ་བྱས་ནས། བདག་ཉིད་ཆེན་པོ་རྒྱལ་བ་སྲས་བཅས་མཆོད། ཞེས་སོ། ད་མཆོད་ཡོན་ཁོ་རང་ལ་བྱ། དེ་ན་ད་མེ་ཏོག་བདུག་སྤོས་མར་མེ་གང་ག་ལ་དེ་རེད་པ་ད། ཞེས་སོགས་ལྟར་མཆོད་ཡོན་གྱི་གདུགས་དང་། ད་དེ་ནས་མཆོད་ཡོན་གྱི་བླ་བྲེ་དང་རྒྱལ་མཚན་སོགས་དང་། དེ་བཞིན་དུ་མེ་ཏོག་དང་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་སོགས་ལ་སྦྱར་དགོས་ཚུལ་གསུངས་ས། ཞལ་ཟས་ལྟ་བུའི་བྱ་མི་བདེ་བའི་རིགས་ལ་འོད་ཟེར་གྱི་དྲ་བའི་གསེབ་ནས་ཨ་ནི་ཞལ་ཟས་དེ་ཚོ་ཐོན་བསྡད་པ། འོད་ཟེར་གྱི་རོ་ད། ཕན་ཚུན་འཛིང་བསྡད་པ་འདྲ་པོ་དྲ་བ་བྱས་ནས་དེའི་སྟོང་པ་སྟོང་པ་ཡོད་ས་ལ་དེ་ནི་ཞལ་ཟས་དེ་རེད། འདི་ནི། འདུག་འདི་བྱས་ཞལ་ཟས་ལྟ་བུའི་བྱ་མི་བདེ་བའི་རིགས་ལ་འོད་ཟེར་གྱི་དྲ་བའི་གསེབ་ནས་ཐོན་པ་བྱ་དགོས། མཆོད་པའི་སྤྲིན་གཟུངས་འདི་ན་མོ་བྷ་ག་ཝ་ཏེ་ཁ་སང་ཅིག་འདུག་པ། འོ་དེ་དེ་ནི་མཆོད་པ་བྱིན་གྱིས་བརླབས་པའི་གཟུངས་ཡིན། ཨ་ནི་ཡར་འབུལ་ཡག་གི་དེ་ནི། འབུལ་སྔགས་སྙིང་གའི་གོ་ཆོད་ཅིང་ཟེར། འདི་བརྗོད་པས་དངོས་སུ་མཆོད་པ་ཉུང་ཟད་ལས་མེད་ཀྱང་རྒྱལ་བ་སྲས་བཅས་ཀྱི་སྤྱན་སྔར་མཆོད་པའི་ཆར་ཆེན་པོ་བབས་པར་གསུངས། བདེན་སྟོབས་བརྗོད་དེ་དེ་བཞིན་ཉིད་དུ་གྱུར་ཅིག་ཅེས་པའི་སྐབས། དཀོན་མཆོག་གསུམ་གྱི་བདེན་པ་དང་བྱས་ནས་རེད་པ་ད། ཨ་ནི་དེ་བཞིན་ཉིད་དུ་གྱུར་ཅིག་ཟེར་དེ་བ་མཚམས་བར་དུ་འདོན་པའི་སྒང་ལ། སྐབས་དེ་ནི་རང་གི་བློ་ཡུལ་དུ་རྒྱ་ཆེ་ཆུང་ཇི་ལྟར་དམིགས་པ་དེ་བཞིན་དུ་གྱུར་ཟེར། ད་ག་ཚད་ཅིག་གི་བི་གའི་བསམ་བློ་བཏང་ཡོད་ན་ད་ག་རང་རེད་སོང་བསམ་པ་དེ་ཚོད་ཅིག་ཚོགས་ཞིང་དངོས་གཞི་གསལ་འདེབས་ཚུལ་ལ་མྱུར་ལམ་ལས་དམར་ཁྲིད་སྡེ་དགེའི་ལུགས་ཀྱི་ཚོགས་ཞིང་གསལ་འདེབས་ཚུལ་དང་། བླ་མ་མཆོད་པའི་ལུགས་ཀྱི་ཚོགས་ཞིང་གསལ་འདེབས་ཚུལ་གཉིས་གསུངས་པ་ལས་འདིར་བླ་མཆོད་ཚོགས་ཞིང་ལྟར་བྱ་བ་གསུངས་པ་འདི་གནད་ཆེ་སྟེ། ད་ལམ་རིམ་གྱི་ཚོགས་ཞིང་ཟེར་ནས། ཨ་ནི་བླ་མ་མཆོད་པའི་ཚོགས་ཞིང་ཟེར་ན་ཟུར་དུ་མེད་པ་གཅིག་རང་ན་ཡང་དེ་རེད། འོ་ད་དེ་ནི་གནད་ཆེ་སྟེ། རྒྱལ་བ་དབེན་ས་པ་དང་གྲུབ་ཆེན་ཆོས་ཀྱི་རྡོ་རྗེ། འོ་ད་དེ་ཚོ་གི་འོ་དེ་གནང་འདུག་བ། ཆོས་ཀྱི་རྡོ་རྗེ་ནི་རྗེ་རིན་པོ་ཆེ་གང་དུ་འཁྲུངས་པའི་ཡུལ་ཤར་ཕྱོགས། དེ་ནི་ཙོང་ཁ་དང་ཁད་ཉེ་བའི་ས་ཡི་ཆ་ནས་ཡབ་ཀུན་དགའ་རྒྱལ་པོ་དང་ཡུམ་དཔལ་འཛོམས་ཞེས་བྱ་བའི་བྱ་བྲལ་ཕོ་མོ་གཉིས་དབུས་གཙང་གི་གནས་སྐོར་ལ་འོང་བའི་ལམ་བར་ལྷུམས་སུ་ཞུགས་ཏེ་ཟེར། གྲུབ་ཆེན་ཆོས་ཀྱི་རྡོ་རྗེ་དེ་འོང་དེ་ཡིན་པ་འདྲ། དེ་ནས་ལམ་བར་དུ་ལྷུམས་སུ་ཞུགས་ཏེ་རྟ་ནག་རྡོ་རྗེ་གདན་དུ་སླེབས་པ་ན་གླང་གི་ལོ་རྗེ་རིན་པོ་ཆེའི་སྙན་བརྒྱུད་བསྟན་པའི་བདག་པོར་གྱུར་པའི་རིན་པོ་ཆེ་ལྟ་བུའི་དེ་ནས་གདུལ་བྱ་བདག་ཉིད་ཆེན་པོ་འདི་ངོ་མཚར་བའི་ལྟས་དང་བཅས་འཁྲུངས་སོ། དགུང་ལོ་11་དུ་ཕེབས་པ་ན་དམ་ཅན་ཆོས་ཀྱི་རྒྱལ་པོ་སོགས་འཇམ་མགོན་བླ་མའི་བསྟན་སྲུང་རྣམས་ཀྱིས་ཐུགས་བསྐུལ་ཏེ་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་ཕེབས། གྲུབ་ཆེན་ཆོས་ཀྱི་རྡོ་རྗེ་དེ་དགུང་ལོ་11་སྒང་ལ་དགའ་ལྡན་ལ་ཡར་ཕེབས། གླིང་དུ་ཕེབས་སོ། གཞོན་ནུ་བདག་ཉིད་ཆེན་པོ་དེ་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་སང་ཕེབས་རྒྱུའི་དོ་ནུབ་བ་སོ་པཎ་ཆེན་ཆོས་ཀྱི་རྒྱལ་མཚན་ལ། བ་སོ་ཆོས་རྗེ་རེད་པ། ད་མཁས་གྲུབ་རིན་པོ་ཆེ་གི་གཅུང་པོ། བ་སོ་ཆོས་ཀྱི་རྒྱལ་མཚན། འདི་ནི་དགའ་ལྡན་ཁྲི་ཐོག་དྲུག་པ་ཡིན་ན་གཅིག་ཡིན་པ་ཡོད། པཎ་ཆེན་ཆོས་དེ་བྱས། པཎ་ཆེན་ཆོས་ཀྱི་རྒྱལ་མཚན་ལ། རྡོ་རྗེ་རྣལ་འབྱོར་མས་སང་ཉིན་རྗེ་རིན་པོ་ཆེའི་སྙན་བརྒྱུད་འཛིན་ནུས་པའི་སྐལ་ལྡན་ཞིག་འོང་བ་ཡོད་པས་རྗེས་སུ་བཟུང་ལ། རྗེ་རིན་པོ་ཆེའི་སྙན་བརྒྱུད་ཀྱི་མན་ངག་ཡོངས་སུ་རྫོགས་པ་སྟོན་ཅིག་ཅེས་ལུང་བསྟན་བྱུང་། སང་ཉིན་དེ་པཎ་ཆེན་ཆོས་ཀྱི་རྒྱལ་པོའི་ཐུགས་ལ། བ་སོ་ཆོས་རྗེ་གི་ཐུགས་ལ་རེད་པ། འཇམ་མགོན་བླ་མའི་སྙན་བརྒྱུད་ཀྱི་བསྟན་པ་འཛིན་ནུས་པའི་སྐལ་ལྡན་ཇི་འདྲ་ཞིག་འོང་སྙམ་དུ་སྒུག་བཞིན་བཞུགས་པ་ན། བྱ་བྲལ་བ་ཡབ་ཡུམ་གཉིས་སྲས་དང་བཅས་པ་པཎ་ཆེན་ཆོས་ཀྱི་རྒྱལ་པོའི་གཟིགས་ལམ་དུ། འདི་པཎ་ཆེན་ཆོས་ཀྱི་རྒྱལ་པོ་ཟེར་དེ་འདི་རེད། བ་སོ་ཆོས་རྗེ་རེད། རྒྱལ་པོའི་གཟིམ་ལམ་དུ་ཕེབས་པ་ན། གཟིགས་ལམ་དུ། སྤྱན་གྱི་གཟིགས་ས་ལ་ཕེབས་པ་ན། པཎ་ཆེན་ཆོས་ཀྱི་རྒྱལ་པོས་ཡེ་ཤེས་ཀྱི་མཁའ་འགྲོ་མའི་ལུང་བསྟན་པའི་བདག་ཉིད་ཆེན་པོ་དེ་ནི་བྱིས་པ་གཞོན་ནུ་དགུང་ལོ་11་ལོན་བསྡད་པ་འདིའོ་སྙམ་དུ་མཁྱེན་ནས། ཡབ་ཡུམ་དེ་གཉིས་ལ་བཟའ་བ་དང་བཏུང་བ་གྱ་ནོམ་པ་དང་གསེར་དང་དངུལ་དང་ཉེ་བར་མཁོ་བའི་དེ་ནི་ལུས་ཀྱི་ཡོ་བྱད་ལ་སོགས་པ་འཇིག་རྟེན་དང་མཐུན་པའི་གནང་སྦྱིན་དཔག་ཏུ་མེད་པ་གནང་ནས། ཁྱེད་གཉིས་ཀྱི་བུ་དེ་ང་ལ་བྱིན་ཅིག་ཅེས་བཀའ་སྩལ་བ་ན་ཟེར། ད་གནས་སྐོར་ལ་ཡོང་མཁན་གྱི་དེ་ནི་ཡབ་ཡུམ་གཉིས་ཀྱི་བུ་དེ། འོ་ད་བ་སོ་ཆོས་ཀྱི་རྒྱལ་མཚན་ང་ལ་དཔེ་ཡིན་རེད་པ། ད་བྱིན་ཅིག་བཀའ་སྩལ་བ་ན་ཡབ་ཡུམ་དེ་གཉིས་ཀྱང་དགའ་ཞིང་སྤྲོ་བཞིན་དུ་གུས་པས་ཕུལ། དེའི་ཚེ་རྒྱལ་སྲས་གཞོན་ནུ་དེ་བུ་ཕ་ཡི་གམ་དུ་སླེབས་པ་ལྟར་པཎ་ཆེན་ཆོས་ཀྱི་རྒྱལ་པོ་ལ། བ་སོ་ཆོས་རྗེ་རེད། རྒྱལ་པོ་ལ་དེ་ནི་རྩེ་གཅིག་དད་ཅིང་གུས་པས་ཞབས་དྲུང་དུ་འཁོད་ནས་ཟེར། དགུང་ལོ་11་མ་གཏོགས་རེད་ཡོད་མ་རེད། དེ་ཡིན་ན་ཡང་དེ་ནི་པཎ་ཆེན་ཆོས་ཀྱི་རྒྱལ་པོ་ལ་རྩེ་གཅིག་ཏུ་དཔེ་དད་པ།